བཀྲ་ཤིས་བདེ་ལེགས། ད་རིང་གི་གནད་དོན་འདི་ཨ་ནི་ཅིག་གལ་ཆེན་པོ་ཅིག་ཡིན་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་ཐད་གཏོང་འགྲོ་བཞིན་པའི་སྐབས་ལ་མི་མང་ད་མི་མང་ཏོག་ཙམ་ཅིག་ཨ་ནི་ཡོང་ན་རེད་བ། མི་མང་ཏོག་ཙམ་ཡོང་ན་བསམ། སྐར་མ་ཁ་ཤས་ཅིག་སྒུག་གི་ཡིན་ད་རེད་བ། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་ད་རིང་གི་གནད་དོན་འདི་ཡང་གནད་དོན་གལ་ཆེན་པོ་ཅིག་ཡིན། འདི་ཡིན་དུས་ཙམ་པ་ལ་སྐར་མ་གཅིག་སྐར་མ་གཅིག་ཡང་བསྐྱར་སྒུག་རོགས་བྱེད། འདི་ཅིག་བརྒྱུད་སྐུལ་མང་པོ་ཅིག་གནང་ཐུབ་པ་ར་ཅིག་ཡིན་ན། ཨ་ནི་འདི་ཞུས་ས་དེ་ཚོགས་པའི་དབུས་ལ་ཞུས་ཡིན་ཏེ། ཕོག་ས་དེ་རེ་ཐང་གཉིས་ཐང་ལ་ཕོག་དགོས་ཡོད་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲ་ཡིན། ཨ་ནི། ད་རིང་སྐད་ཆ་ད་བཤད་དགོས་མ་བྱུང་ན་བསམ་བསམ་འདྲ་བོ་ཅིག་མ་བཤད་རང་བཤད་ཐུབ་ཡས་ཀྱི་གནད་དོན་ཅིག་ཆགས་སོང་། ང་རང་སྒེར་ལ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ད་མི་མང་པོ་ཅིག་གིས་གཟིགས་གནང་བཞུགས་ཤག་ཨ་ནི། བཀྲ་ཤིས་བདེ་ལེགས། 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 ད་ད་རིང་གི་གནད་དོན་འདི་ཊོ་རོན་ཊོ་དང་ཨ་ནི་ང་རང་བསྡད་སའི་གི་ཁོར་ཡུག་འདི་གི་ཉེ་འགྲམ་གྱི་གནད་དོན་ཅིག་ཡིན་རོ། ཐོག་མ་དེར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གཟིགས་མོ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་དེ་དུས་ཚོད་བཏོན་པ་ནང་བཞིན་ངས་དུས་ཚོད་འདི་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ངེད་ཀྱིས་ཅིག་གང་ཡོང་ཅི་ཡོང་ཅིག་གང་ཁ་གསལ་གསལ། ཕྱི་གསལ་ནང་གསལ་ཅིག་མི་འདུག་བཤད་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། སྤྱི་བཏང་གི་ང་རང་སྤྱི་པ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ནས་རྩ་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ནམ་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡ་སྐད་ཆ་བཤད་མཁན་གྱི་གང་ཟག་ཅིག་ཡིན་རེད་བ། ཡིན་ནའི་ད་རིང་ངེད་ཀྱི་བརྗོད་གཞི་འདི། ང་རང་སྒེར་ལ་ཨ་ནི་ཉེ་ཆར་ཉི་མ་གཉིས་སྔོན་ལ་ང་རང་སྒེར་གྱི་ཉེ་ཆར་ད་གནད་དོན་ཅིག་ཆགས་སོང་རོ། ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་གནད་དོན་འདི་ང་སྒེར་ལ་ཆགས་རེད། ཡིན་ནའི་ཡང་ངས་གནད་དོན་འདི་ལ་བསམ་བློ་ཅིག་བཏང་བསམ་ཤེས་ཅིག་བྱས། ཨ་ནི་དུས་ཚོད་ཅིག་ལེན་ནས་མི་འདོད་བསམ་བློ་རྒྱུན་རིང་པོ་ཅིག་བཏང་ཡིན་རོ། འདི་བསམ་བློ་རྒྱུན་རིང་པོ་ཅིག་བཏང་བའི་དུས་ཚོད་འདི་ལ། གནད་དོན་འདི་འདི་ལས་ཆེ་ཅིག་དང་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་དང་ང་འདྲ་བ་མི་མང་པོ་ཅིག་གི་སྤྱི་དོན་དང་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡོད་བ་ཅིག་ལ་ཨ་ནི་སྐད་ཆ་བཤད་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་ལ་སྐད་ཆ་བཤད་པའི་གི་ལན་པོ་ལ་ཨ་ནི་ག་འདྲ་འདྲ་བོ་ཅིག་རག་གི་ཡོད་མེད་རེད་བ། སྤྱི་ཚོགས་ནང་ལོགས་ལ་དྲང་བདེན་མ་ཡིན་པའི་གནས་ཚུལ་དང་དེ་འདྲའི་གི་ཐོག་ལ་ཨ་ནི་ཁ་གཏད་བྱས་ནས་འདི་ལ་ཅིག་དྲང་པོ་ལ་དྲང་པོ། དྲང་པོ་མ་ཡིན་པ་དེ་ལ་དྲང་པོ་མ་ཡིན་ལབ་ནས་ད་ཁ་སང་དོན་སང་བྱས་ནས་རེད་བ། སྐད་ཤུགས་བརྒྱབ་ནས་ཨ་ནི་སྐད་ཆ་བཤད་བསྡད་མཁན་དེ་ཚོ་ཨ་ནི་ཅིག་མི་མང་དཀྱིལ་ལ་ལྟ་ཚུལ་དང་མཐོང་ཚུལ་རེད་བ། ག་འདྲ་འདྲ་བོ་ཅིག་མཐོང་ཆུང་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ལབ་ནས་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། ད་གནད་དོན་སྒང་ལ་མར་བབས་པ་ར་ཅིག་ཡིན་ན་ཁ་ཐུག་ཁོ་རང་གནད་དོན་སྒང་ལ་འགྲོ་དགོས། ཁ་སང་ཁེ་ཉིན་ཀ་ང་ཚོ་ཊོ་རོན་ཊོ་ལ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་དང་འབྲེལ་བའི་ཐོག་ནས་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་ཚོགས་ཆེན་ལོ་གཅིག་ལ་ལོ་འཁོར་ལས་བསྡོམས་ལབ་ཡོད་རེད་བ། AGM ཟེར། ཚོགས་ཆེན་ཅིག་ཚོགས་ཆེན་ཚོགས་རེད་ཁ་སང་ཁེ་ཉིན་ཀ། ཨ་ནི་འདི་ཚོགས་ཆེན་ཚོགས་པའི་སྐབས་ལ། ཚོགས་ཆེན་གྱི་བར་གསེང་ལ། གསོལ་ཇ་གི་བར་གསེང་བྱས་ནས་སྐར་མ་15་རིང་ག་ལ་བར་གསེང་ཅིག་བཏང་སོང་རོ། དགོང་དག་ཆུ་ཚོད་ཕལ་ཆེར་དྲུག་པ་བདུན་པ་ཅིག་ལ་རོ། གསོལ་ཇ་གི་བར་གསེང་འདྲ་བོ་ཅིག་བཏང་སོང་། འདི་གསོལ་ཇ་བར་གསེང་འདི་བཏང་དུས་ཙམ་པ་ལ་ཨ་ནི་ད་ལྟ་སྐབས་སུ་བབས་པའི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཨ་ནི་བསོད་ནམས་ལང་ཀར་མཆོག་རོ། ཁོ་རང་ང་ཚོ་ནམ་རྒྱུན་འགྲིག་པོ་རེད། འདི་ཡིན་དུས་ཙམ་པ་ལ་ཁོ་རང་ང་འགྲམ་ལ་ཁ་ཐུག་སླེབས་ནས་ད་ག་ས་ད་ཅི་འདྲ་མི་འདྲ་འདྲ་བོ་ཅིག་སྐད་ཆ་བཤད་ནས་སྣང་མེད་ཅིག་ག་ལ་ཁོ་རང་ང་འགྲམ་ལ་ཚུར་རྒྱུགས་སླེབས་སོང་རོ། ཨ་ནི་ང་ཚོ་སྐད་ཆ་འདྲ་བོ་ཅིག་བཤད་ཨེ་འདྲ་བྱས་ནས། ང་ཡིན་ནའི་མི་འདོད་ཕ་གད་མོ་ཚ་ཚ་ཚུར་གད་མོ་ཚ་ཚ་བྱས་ནས་ང་ཚོ་མི་མང་པོ་ཅིག་ཨེ་འདྲ་ཇ་བཏུང་ནས་རོགས་རོགས་འདྲ་བོ་ཅིག་ལངས་ནས་བསྡད་ཡོད། དེ་འདྲ་འདྲ་བོ་ཅིག་ག་ལ། ཁོ་རང་ང་འགྲམ་ལ་སླེབས་ནས་ང་ཚོ་ཕར་ཚུར་ཅིག་ཧའི་ཧ་ལོ་བཀྲ་ཤིས་བདེ་ལེགས་འདྲ་བོ་ཅིག་ཡོད་རེད་བ། སྐད་ཆ་ཅིག་ཨ་ནི། འོ་དེ་འདྲ་འདྲ་བོ་ཅིག་བྱུང་སོང་། འདི་བྱུང་ཚེ་ཙམ་པ་ལ་ཐོབ་རྒྱག་གོ་རྒྱག་ཅིག་ལ་ཁོ་རང་གི་རྒྱབ་ལོགས་ནས་ཨ་ནི་ཁོ་རང་གི་བཟའ་ཟླ་ཕེབས་ནས་མི་འདུག་བས། ཁོ་ལ་ག་རེ་ལབ་སོང་ལབ་ན། ཁོ་ལ་སྐད་ཆ་མ་བཤད། གང་ཡིན་ཟེར་ན་ང་དང་བསོད་ནམས་ལང་ཀར་ཚོགས་གཙོ་ང་གཉིས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ཁོ་ལ་སྐད་ཆ་མ་བཤད། ཡིད་ཆེས་ཆོག་ཡ་གི་མི་ཅིག་མ་རེད་ཟེར། ཚིག་ཁོ་རང་རེད་བ། ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ཟེར། ཡིད་ཆེས་བྱེད་ཡ་ཡོད་མ་རེད། ཁོ་ལ་སྐད་ཆ་མ་བཤད་ཟེར། རེད་བ། འདི་ལབ་པ་དང་། ཨ་ནི་ཚོགས་གཙོ་ཕར་འཐེན་མཁན་འདྲ་བོ་ཅིག་འགྲོ་ལབ་མཁན་འདྲ་བོ་ཅིག་ལབ་ནས། ཨ་ནི་ཚོགས་གཙོ་ད་འཇམ་ཐིང་ཐིང་འགྲོ་ཤག་རེད་བ་ཡ། ང་ལ་ག་རེ་རེད་ལབ་ཡིན། ད་ག་རེ་རེད་ལབ་དུས་ཙམ་པ་ལ་ཁོ་རང་གིས་ཨ་ནི། ད་འདི་ལ་ཚིག་གཅིག་ལབ་ཡ་མེད་པ། ཁ་ནས་ཚིག་གཅིག་མ་ཐོན་པའི་ཐོག་ནས་མི་འདུག་བས། སའི་ལེན་སི་ཞེ་པོ་ཅིག་ག་ལ་ལབ་དགོས་རེད་བ། སའི་ལེན་སི་ཞེ་པོ་ཅིག་ག་ལ་འགྲོ་ཤག་རེད་བ། འགྲོ་བཞག་དུས་ཙམ་པ་ལ། ཨ་ནི། ང་རང་གཉིས་ཀྱི་སྐད་ཆ་བཤད་བསྡད་ཡ་དེ་སྒེར་གྱི་གནད་དོན་གང་མ་རེད། སྤྱི་དོན་གྱི་ཐོག་ལ་མང་ཆེ་ང་ཚོ་ནམ་རྒྱུན་དུ་ཚོགས་གཙོ་ཐུག་པ་ར་ཅིག་ཡིན་ན། ཕྱི་ལོགས་ཐུག་པ་ར་ཅིག་ཡིན་ན། ང་རང་ཚོ་སྒེར་གྱི་གནད་དོན་སྐོར་ལ་ཕལ་ཆེར་ཕལ་ཆེར་དཔེ་བརྒྱ་ཆ་100་ནས་20་རེད་བ། སྒེར་གྱི་གནད་དོན་འདྲ་བོ་ཅིག་ཚོང་དང་འབྲེལ་བའི་ཐོག་ནས་སྐད་ཆ་ཡིན་སྲིད་ཀྱི་རེད་མ་གཏོགས་རེད་བ། གཞན་པ་ཚང་མ་རེད་བ། གནད་དོན་འདི་སྤྱི་པ་དང་ག་དུས་ཡིན་ན་སྤྱི་པ་མཉམ་དུ་སྤྱི་པའི་གི་དོན་དག་ལ་སྐད་བཤད་ཀྱི་ཡོད་རེད་བ་ཡ། ཨ་ནི་ད་ལྟ་གི་སྐབས་སུ་བབས་པའི་གི་ང་ཚོ་སྐད་ཆ་བཤད་བསྡད་ས་འདི་ད་ལྟ་ཚོགས་ཆེན་ཚོགས་ནས་ཚོགས་ཆེན་ནང་ལོགས་ལ་ཨ་ནི་ད་དྲི་བ་དྲིས་ལན་དང་མི་མང་དང་འདི་ཚོ་བར་ལ་ད་ཅིག་ལས་ཀ་བྱེད་ཕྱོགས་སྐོར་ལ་བསམ་ཚུལ་འདྲ་མ་འདྲ་བྱས་ནས་ཚོགས་ཆེན་ཚོགས་ད་དེ་འདྲའི་གི་ཚོགས་བཞིན་པའི་སྐབས་ལ་ད་དེ་འདྲའི་གི་གསོལ་ཇ་བར་གསེང་ཅིག་ལ་ཨ་ནི་ང་ཚོ་གི་སྒེར་གྱི་གནད་དོན་བཤད་ཡས་ཀྱི་གནད་དོན་ཆགས་ཡོད་མ་རེད་རོ་ཡ། འདི་ཚང་མ་ཅིག་སྒེར་གྱི་གནད་དོན་རྩ་བ་ཉིད་ནས་མ་རེད་རོ། ཡིན་ནའི་མི་མང་དཀྱིལ་ལ་རོ། སྐད་ཤུགས་ཆེན་པོའི་ཐོག་ནས་ལབ་དགོས་རོ། མི་མང་དཀྱིལ་ལ། ང་ཚོ་མི་མང་དཀྱིལ་ལ་བསྡད་ཡོད་རེད། གསོལ་ཇ་གི་བར་གསེང་རེད་རོ། དེ་འདྲས་ཅིག་ལ་སྐད་བརྒྱབ་ནས་ཨ་ནི་ང་ལ་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་རེད་ཤག་ད་སྐྱེ་དམན་འདི་གིས་ཁོ་ལ་སྐད་ཆ་མ་བཤད་ལབ་ནས་མི་འདོད། ཁོ་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ནས་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་རེད་ཤག་ཡིན་ནའི་ངེད་ཀྱིས་གསལ་པོ་ག་རེ་ཞུ་ཐུབ་ཀྱི་རེད་ལབ་ན་རོ། ང་རང་ངོས་ནས་ང་རྒྱལ་ཟ་ནས་ཅིག་ཁོང་ཁྲོ་ལངས་ནས་མི་འདོད། དེ་འདྲའི་རྩ་བ་ཉིད་ནས་ང་ལ་ཁོང་ཁྲོ་ཟ་ཡ་འདྲ་བོ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། ད་སྤྱི་བཏང་གི་ལབ་རོ། ཁོང་ཁྲོ་ཟ་ང་རྒྱལ་ཟ་བྱས་ནས་ངེད་ཀྱི་བློ་དེ་ཕར་ཅིག་ལྷོད་ལྷོད་བྱས་ཡིན། ཨ་ཙི་མི་གཅིག་གིས་ང་ལ་མི་མང་དཀྱིལ་ལ་མཐོང་ཆུང་བྱེད་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་ཚོགས་གཙོ་གི་སྐྱེ་དམན་རེད་ད་རོ། མི་མང་གཅིག་ལ་མཐོང་ཆུང་བྱེད་ཀྱི་འདུག་བ་བསམ་སོང་རོ། ཨ་ནི་འདི་གི་ཅིག་ཨ་ཙི་ཡིན་ང་འུ་ཐབས་སྐྱོ་བོ་ཅིག་རེད། ཐབས་སྐྱོ་བོ་སྙིང་རྗེ་དེ་འདྲའི་ད་ཐབས་སྐྱོ་བོ་ཅིག་ག་ལ་མར་བབས་ཤག་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་སོང་རོ། ད་འདི་ཚང་མ་རྒྱུ་མཚན་འདྲ་བོ་ཅིག་ག་རེ་རེད་ལབ་ན། ད་ལྟའི་འོས་བསྡུ་སླེབས་འགྲོ་ཡོད། ང་ཚོ་ཚོགས་གཙོ་གི་འོས་བསྡུ་སླེབས་འགྲོ་ཡོད། བོད་རིགས་སྤྱི་མཐུན་ཚོགས་པ་ལ། གངས་ལྗོངས་ཆོས་ལྡན་གླིང་ལ་ཡོད་རེད་བ། ང་ཚོ་ཊོ་རོན་ཊོ་གི་ཚོགས་གཙོ་བདམས་ཡག་གི་དུས་ཚོད་སླེབས་འདུག་གོ། འདི་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་ཡིན་ན། ངེད་ཀྱིས་ཁོ་རང་ཡང་ཧ་གོ་གོ་རེད་ཡ། ངས་ཁྱོད་རང་ཚོ་ལ་ལབ་མི་གཞན་པ་ཅིག་ལ་མ་ལབ་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ངས་ཁོ་རང་དང་ཁོ་རང་བཟའ་ཟླ་གཉིས་ཆ་ལ་མི་འདོད་ཡ། ང་ད་རིང་རྩིས་གཞི་དེ་ངས་བསོད་ནམས་ལང་ཀ་ལ་རྒྱབ་སྐྱོར་བྱེད་ཀྱི་མེད། མི་འདོད། ངེད་ཀྱིས་ཁ་གསལ་པོ་ཐོག་ནས་རེད་བ། ད་རིང་རྩིས་གཞི་དེ་ང་ཨ་ནི་རྒྱབ་སྐྱོར་མེད་ལབ་པ་ལ་བརྟེན་ནས་རེད་བ། འདི་ངེད་ཀྱི་ཐོབ་ཐང་རེད། རེད་བ་ཡ། ཡིན་ནའི་ངེད་ཀྱི་སྒེར་ལ་སྐྱོན་བརྗོད་བྱས་ནས་མི་འདོད། བསོད་ནམས་ལང་ཀར་གྱི་མིང་དང་ཚོགས་གཙོ་གི་མིང་དང་འདི་ཚོ་ཚང་མ་ནང་མི་གི་མིང་དང་འདི་ཚོ་ཚང་མ་འཁྱེར་ནས་ངས་དེ་བསོད་ནམས་ལང་ཀར་ལ་སྐྱོན་བརྗོད་བཅས་བྱེད་མ་མྱོང་། མི་ཡོད་ས་ལ་ངེད་ཀྱི་ཁ་ཐུག་ཁོ་རང་ཐད་གཏོང་སྒང་ལ་ངེད་ཀྱི་ཐད་གཏོང་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་འདྲ་ག་རེ་ཡིན་ན་འདྲ་ངས་སྒེར་གྱི་སྐྱོན་བརྗོད་བཅས་བྱེད་ཀྱི་མེད། འདི་ངེད་ཀྱི་འདི་མ་རེད། ག་ལ་འོ་རེད། ཁོང་ཚོ་སྒེར་གྱི་ནང་མི་དང་འདི་ཚོ་སྒང་ལ་ག་རེ་འགྲོ་གི་ཡོད་དང་མ་ཡོད་འདི་ཚོ་ཚང་མ་ཁོ་རང་སྒེར་གྱི་གནད་དོན་རེད། འདི་ང་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ང་ལ་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་གི་འགོ་ཁྲིད་ཅིག་གི་ལས་ཀ་བྱེད་ཕྱོགས་ག་རེ་རེད་དོ། འགོ་ཁྲིད་འདི་གིས་ད་ལྟ་བར་དུ་ག་རེ་བྱེད་དོ། རོ། འདི་ཚོ་ཚང་མ་ལ་ལྟ་ནས་ངེད་ཀྱི་འགོ་ཁྲིད་གདམ་གི་རེད་བ། འགོ་ཁྲིད་འདི་གིས་ད་ལྟ་འདས་པ་ལ་ཨ་ནི་ལས་ཀ་ག་རེ་བྱེད་དོ། རོ། ཨ་ནི་ད་ལྟ་ག་འདྲས་བྱེད་ཀྱི་དོ། འདི་ཚོ་ཚང་མ་ལ་ལྟ་ནས་ངའི་འགོ་ཁྲིད་གདམ་གི་རེད་བ་ཡ། ཁོས་ཀྱི་ད་དོན་དག་རྡོག་རྡོག་བཤད་པ་ར་བྱས་ན་འགོ་ཁྲིད་ཅིག་གི་ཨེག་ཤན་ཅིག་ལ་ལྟ་ནས་ངེད་ཀྱི་འགོ་ཁྲིད་གདམ་གི་རེད་རོ་ཡ། ཡིན་ནའི་ཁོང་ཚོ་ནང་མི་ཅིག་ལ་ལྟ་ནས་ངེད་ནང་མི་དང་འཆམ་པོ་ཡོད། ངོ་ཤེས་པ་ཡིན། གྲོགས་པོ་ཡིན། ཨ་ནི་དེ་འདྲའི་ལ་ནི་ངས་འགོ་ཁྲིད་དུས་ནམ་ཡང་གདམ་གི་མ་རེད་རོ་ཡ། ཨ་ནི་དམིགས་བསལ་གྱི་ག་ལ་བ་རེད་ད། ནང་མི་དང་ནང་མི་ལ་ཨ་ནི་ཅིག་ཀེ་རེག་ཊར་ཨེ་སེ་ཅིག་ཀེ་རེག་ཊར་ལ་མཐོང་ཆུང་བྱེད་ཡ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་ངས་དུས་ནམ་ཡང་བྱེད་ཀྱི་མ་རེད་རོ་བ། ད་ལྟ་བར་དུ་བྱེད་མེད། ཨ་ནི་ད་ལྟའི་རྩིས་གཞི་དེ་ལ་ང་རང་འདྲ་བོ་ཅིག་ལ་ཀེ་རེག་ཊར་ལ་རོ་ཡ། ད་ལྟ་ང་ཁོང་ཚོའི་གི་མིག་ནང་ལོགས་ལ་ཨ་ནི་ཡིད་ཆེས་བྱེད་མེད། ཡིད་ཆེས་བྱེད་མ་ཆོག་ཡ་ཅིག་དང་། ཁོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ནས་ཁོང་ཚོའི་མིག་ནང་ལ་ཡིད་ཆེས་མེད་པ་ཅིག་ཆགས་བསྡད་ཡོད་རོ་ཡ། བསོད་ནམས་ལང་ཀ་དང་བསོད་ནམས་ལང་ཀ་སྐྱེ་དམན་ལབ་རོ། འདི་གི་མིག་ནང་ལོགས་ལ་ཡིད་ཆེས་མེད་པ་ཅིག་ཆགས་བསྡད་ཡོད། ག་བྱས་ནས། ངས་ཁོ་ལ་སཔོར་ཊི་བྱས་མེད་ཙང་། རོ། ངས་ཁོ་ལ་རྒྱབ་སྐྱོར་ད་རིང་གི་ཚོགས་གཙོ་བཞེངས་ཡ་འདི་ལ་རྒྱབ་སྐྱོར་བྱས་མེད་ཙང་། འདི་བྱས་ནས་ང་ཡིད་ཆེས་མེད་པ་བྱས། ད་ལྟ་བར་དུ་ཡིད་ཆེས་ཡོད་རེད་ད་ཚང་མ། དྲང་པོ་ལབ། ད་ལྟ་བར་དུ་ཚང་མས་ཀྱི་ཅིག་མི་འདོད། ཡིད་ཆེས་བྱེད་འགྲོ་འདི་སྐོར་རོ། འདི་ང་ཚོ་དམངས་གཙོའི་གི་འགྲོ་སྟངས་མ་རེད་བ། འདི་ང་ཚོ་དམངས་གཙོའི་གི་ལམ་ལུགས་འདི་མ་རེད་བ། ང་ཚོ་ཚང་མས་དམངས་གཙོ་ཡང་དག་པའི་གི་ཨ་ནི་རྒྱལ་ཁབ་ཅིག་ནང་ལོགས་ལ་བསྡད་ཡོད་ན་དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ། ཨ་ནི་སོ་སོ་གི་མོས་མཐུན་ཡོད་པ་དང་མེད་པ་གཉིས་ཆ་ལ་སྡིངས་ཆ་གཅིག་མཐོ་དམན་མེད་པའི་ཐོག་ནས་སྡིངས་ཆ་གཅིག་པ་སྤྲད་དགོས་ཡ་གཅིག་དང་། ཨ་ནི་ཕར་ཕྱོགས་དེ་ལ་ངོས་ལེན་མེད་པ་ར་གཅིག་ཡིན་ན་ངོས་ལེན་མེད་ན་ཡ་གཅིག་མཐོང་ཆུང་གི་རྣམ་པ་མ་འགྲོ་བའི་ཆེད་དུ་གུས་ཞབས་དང་ལྡན་པའི་ཐོག་ནས་ལབ་དགོས་ར། གུས་བརྩི་དང་ལྡན་པའི་ཐོག་ནས་ཨ་ནི་ཨ་གྷི་རི་ལ་ཌིས་ཨ་གྷི་རི་བྱེད་ཡ་ཡོད་རེད་བ། ཌིས་ཨ་གྷི་རི་ལ་ཨ་གྷི་རི་བྱེད་ཡ་ཡོད་རེད། ཨ་གྷི་རི་ལ་ཌིས་ཨ་གྷི་རི་བྱེད་ཡ་ཡོད་རེད། འདི་གནད་དོན་དེ་འདྲས་རེད་བ། ང་ཚོ་དམངས་གཙོ་ཡང་དག་པའི་གི་ལུང་པ་ཅིག་ལ་འགྲོ་བ་ར་ཅིག་ཡིན་ན། ཨ་ནི་ད་ངེད་ཀྱི་རེད་བ། ད་རིང་འདི་ལ་བཤད་འདི། ཨ་ནི་ང་ལ་ཅིག་ཨོ་ཁོ་ཚོས་ང་ལ་སྡུག་ཅག་བྱས་སོང་ལབ་ནས་ང་ལ་མི་དཀྱིལ་ལ་མཐོང་ཆུང་བྱས་སོང་། ང་ལ་ཅིག་གི་ཡིད་ཆེས་མེད་པ་ཆགས་སོང་ལབ་ཡས་འདྲ་བོ་ཅིག་ཡོད་རེད་བ། ཁོས་ཁོ་ལ་ཡིད་ཆེས་བྱེད་ཡས་ཡོད་མ་རེད་ལབ་ནས་མི་མང་དཀྱིལ་ལ་མཐོང་ཆུང་བྱས་སོང་ལབ་ནས་ང་ལ་ཅིག་སྙིང་རྗེ་དགོས་ཡས་ཀྱི་རྩ་བ་ཉིད་ནས་མེད། རོ་ཡ། ངས་འདི་གསལ་བོ་ཞུ་གི་ཡིན་ད། ཡིན་ནའི་ངེད་ཀྱིས་ང་ཚོ་ཚང་མས་ཀྱི་ག་རེ་ཧ་གོ་དགོས་རེད་ལབ་ན་རོ། ང་ཚོ་མི་གཅིག་ཁ་གྲག་གི་ཡོད་ན་རོ། སོ་སོ་གི་ཨ་ནི་མི་གཅིག་གིས་སོ་སོ་གི་ལངས་ཕྱོགས་འདི་དང་སོ་སོ་གི་ཨ་ནི་སོ་སོ་གི་ལངས་ཕྱོགས་ལབ་ན་འདྲ་རོ་ཡ། མི་གཅིག་གིས་བརྟན་པོ་ཟིན་ནས་ཨ་ནི་འདི་དང་འགག་པའི་ཐོག་ནས་ག་རེ་ཡོང་བ་ར་ཅིག་ཡིན་ན་འདི་ལ་གདོང་ལེན་བྱས་ནས་སྐད་ཆ་བཤད་ཀྱི་ཡོད་བ་ར་ཅིག་ཡིན་ན་རོ། མི་གཅིག་གིས་དངོས་ཡོད་གནས་སྟངས་གཞི་ལ་བཞག་པའི་ཐོག་ནས་རོ། སྐད་ཆ་བཤད་ཀྱི་ཡོད་བ་ར་ཅིག་ཡིན་ན། འདི་ཁ་བཙུམ་བཅུག་ཡ་དང་། འདི་ཁྱོད་རང་བཤད་ནས་ནོར་རེད་མདོག་མདོག་བྱེད་ཡ་དང་རོ། འདི་མི་འདི་ལ་གཅིག་ཡིད་ཆེས་མེད་པ་རེད། ཁོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ཡ་དང་། འདི་འདྲ་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་འདི་སྐྱོ་བོ་ཞེ་པོ་ཆགས་འགྲོ་གི་རེད་བ། སྤྱི་ཚོགས་ལ་དཔེ་སྐྱོན་ཆེན་པོ་རྒྱག་གི་རེད་བ། རེད་བ། ང་རང་ཚོ་དེ་ལ་སྤྱི་ཚོགས་ཆུང་ཆུང་ཅིག་ཡོད། ང་ཚོའི་སྤྱི་ཚོགས་ལབ་ཡ་ཅིག་ཡོད་རེད་བ། འོ་འདི་གནད་དོན་འདི་མེད་པ་ཆགས་འགྲོ་གི་རེད་བ། མི་གཅིག་དྲང་བདེན་གཅིག་ག་ལ་དང་དངོས་ཡོད་གནས་སྟངས་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད་ན་རེད་བ་ཡ། གཞི་མེད་ཀྱི་སྐྱོན་བརྗོད་མ་བྱས་པའི་ཐོག་ནས་དངོས་ཡོད་གནས་སྟངས་གཞི་ལ་བཞག་ནས་ཚོགས་པ་རང་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་པ་ར་ཅིག་ཡིན་ན། ད་འདི་ཁ་བཙུམ་ཡས་ཀྱི་ཨ་ནི་ཆེད་དུ་བེད་ཁོ་རང་ཁོ་ལ་སྐད་ཆ་མ་བཤད། ཁོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ནས་ཨ་ནི་མི་མང་པོ་ཅིག་ལ་མཐོང་ཆུང་བྱེད་ཡ་ལ་སོགས་པ་དང་དེ་འདྲའི་གི་ལས་དོན་དང་ལས་གཞི་སྤེལ་བ་ར་ཅིག་ཡིན་ན། འདི་ཡའི་ནང་མི་གཅིག་གི་བརྒྱུད་ནས་སྤེལ་བ་ར་ཅིག་ཡིན་ན། དེ་ང་ཚོ་དམངས་གཙོ་ཏག་ཏག་འགྲོ་གི་ཡོད་མ་རེད་བ། རེད་བ་ཡ། ཨ་ནི་ང་ལ་དེ་འདྲ་བྱེད་སྲིད་ད། དོན་དག་རྡོག་རྡོག་རེད་བ་ཡ། འདི་ང་ལ་བྱེད་ཡ་དེ་གལ་ཆེན་པོ་གང་མ་རེད་ད། རེད་བ། ཡིན་ནའི། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་དྲང་བདེན་ལ་རྒྱབ་སྐྱོར་བྱེད། ཁྱོད་རང་ཚོ་གི་དངོས་གནས་ཅིག་ཁ་གྲག་ཡོང་དུས་ཙམ་པ་ལ་དེ་འདྲས་ལ་གདོང་ལེན་མང་པོ་བྱེད་དགོས་བྱེད་ཀྱི་རེད་བསམ་གྱི་འདུག་རེད་བ་ཡ། འདི་རེད། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ཁོ་རང་མི་དེ་གི་རྒྱབ་སྐྱོར་མ་བྱེད་པ་དང་མི་དེ་གི་ཅིག་དྲང་བདེན་དང་དེ་འདྲས་གི་ཅིག་སྐོར་ལ་སྐད་ཆ་བཤད་ནས་ཁོ་ལ་ཡིད་ཆེས་མེད་རེད་ལབ་ཡ་དང་དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་ཀོ་མུ་ནི་ཊི་གི་སི་པི་རིཊ་བརླག་འགྲོ་གི་རེད་བ། ང་ཚོ་ཀོ་མུ་ནི་ཊི་གི་སི་པི་རིཊ། ང་རང་ཚོ་སྤྱི་ཚོགས་འདི་གི་ཨ་ནི་ཅིག་སྒྲོམ་གཞི་ཁོ་རང་བརླག་འགྲོ་གི་འདུག་དགག་པ་བཅས་རྒྱག་མ་ཆོག་ན་ཚང་མ་ལབ་པ་ལ་ལགས་སོ་ལགས་སོ་ལབ་པ་ར་བྱས་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ངེད་ཀྱིས་འདི་ལ་སྐད་ཆ་དངོས་ཡོད་གནས་སྟངས་དང་ དྲང་བདེན་གཞི་ལ་བཞག་པའི་ཐོག་ནས་རེད་བ་ཡ། ཅིག་ག་ལབ་དགོས་རེད་ད། སྐད་ཆ་ཅིག་སྡིངས་ཆ་སྒང་ལ་བཞག་གི་ཡོད་རེད་བ། ད་ང་ཚོས་ཀྱི་མ་འོངས་འདི་འདྲ་བྱེད་བསྡད་པ་འདྲ་ཅིག་ཡིན་ན་རེད་ད། ང་ཚོས་ཀྱི་གཞོན་སྐྱེས་ཚོ་ལ་ག་རེ་ལམ་སྟོན་བྱེད་དགོས། ཁྱོད་རང་དྲང་པོ་བཤད་པ་འདྲ་ཅིག་ཡིན་ན། ཡིན་ནའི་འགོ་ཁྲིད་དང་མཉམ་དུ་མ་མཐུན་པ་འདྲ་ཅིག་ཡིན་ན། རེད་བ། འགོ་ཁྲིད་ལ་རྒྱབ་སྐྱོར་མེད་པ་འདྲ་ཅིག་ཡིན་ན། ཨ་ནི་ཁྱོད་རང་གི་སྐད་ཆ་བཤད་རྒྱུ་ཚང་མ་རྫུན་མ་རེད། ཁྱོད་རང་གི་སྐད་ཆ་བཤད་རྒྱུ་ཚང་མ་ཅིག་ད་ངེད་ཀྱི་གནད་དོན་ཅིག་གསལ་པོ་ཅིག་ཞུས་ན་བསམ་སོང་རེད་བ། སྤྱི་བཏང་གི་ང་རང་ཚོ་ནམ་རྒྱུན་ཇ་འཐུང་ས་ཡིན་ན་འདྲ། སྡེ་བ་ལ་ཟ་ཁང་དང་སྡེ་བ་ལ་ཨ་ནི་འཛོམས་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་སྤྱི་པ་དང་འབྲེལ་བའི་ཐོག་ནས་གནད་དོན་མང་པོ་ཅིག་ལ་ང་ཚོ་གྲོས་བསྡུར་བྱེད་དགོས་ཊོ་རོན་ཊོ་ལ་རེད་བ་ཡ། ཁོ་སུ་ཡིན་ན་ད་སུས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ང་ཚོ་ཚང་མ་མཉམ་དུ་བསྡད་ནས་སྐད་ཆ་བཤད་ཀྱི་ང་ཚོ་གི་སྡིངས་ཆ་དེ་འདྲས་ཅིག་བཟོས་ཡོད་རེད་བ་ནམ་རྒྱུན། ད་དེ་འདྲས་ཀྱི་བྱུང་རིམ་ཅིག་གི་ནང་ལོགས་ལ་བསོད་ནམས་ལང་ཀར་གྱིས་ཨ་ནི། ང་ལ་སྒེར་གྱི་ངོས་ནས་མི་འདུག་ཨེ། ཁ་སང་ངེད་ཀྱིས་ཁྱོད་རང་ཚོ་དྲན་གྱི་ཡོད་ན་ཁ་སང་ངས་འོས་འགྲོ་ཅིག་བླུགས་ཡིན། འདི་མིང་དེ་འདྲ་དམིགས་བསལ་གང་དགོས་ཀྱི་མེད། ངེད་ཀྱིས་འདི་བཤད་ཀྱི་འོས་འགྲོ་ནང་ལོགས་ལ་རོ། ངེད་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ངས་དང་པོ་ཁོ་རང་ནས་ག་རེ་ལབ་ཡོད་ལབ་ན། ད་རིང་འདི་ཨ་ནི་དཔོན་པོ། ངེད་ཀྱིས་མི་གཅིག་ལ་མཐོང་ཆུང་བྱེད་པ་དང་མི་གཅིག་ལ་དེ་ལ་ཅིག་ཊར་གེཊ་བྱས་ནས་རེད་བ། ཨ་ནི་སྐད་ཆ་བཤད་པ་དེ་འདྲ་རྩ་བ་ཉིད་ནས་མེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མས་ཀྱི་སྦྱང་དགོས་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་ཚང་མས་ཀྱི་ལྷོད་ཡངས་མ་ཤོར་ཡ་ཅིག་རེད་བ། དེ་འདྲས་ཅིག་བྱུང་ཡོད་རོགས་བྱེད་ན་བསམ་ནས་རེད་བ། གནད་དོན་དེ་འདྲས་ཅིག་གི་སྒང་ལ་སྐད་ཆ་ཅིག་བཤད་ཡོད། སྐད་ཆ་ག་རེ་བཤད་ཡོད་རེད་ལབ་ན། ང་རང་གི་ཡིད་ཆེས། མི་ང་རང་སོ་སོ་གི་ལངས་ཕྱོགས་ཅིག་ཡོད་རེད། ང་རང་ལ་ཡིད་ཆེས་ཅིག་ཡོད་རེད། ང་སྤྱི་པའི་གི་རེད་བ། མི་མང་གི་རྒྱུ་དཔལ་འབྱོར་ག་རེ་མི་མང་གི་སྤྱི་པའི་གི་རྫས་ཅིག་ལབ་ཡོད་རེད་བ། དེ་འདྲ་ག་རེ་ཡིན་པ་ར་ཅིག་ཡིན་ན་འདི་མི་གཅིག་གི་བར་ལ་བདག་དབང་ཤོར་ནས་རྒྱུན་རིང་པོ་བཞག་ཡ་ཡོད་མ་རེད། འདི་ཤོར་བ་ར་ཅིག་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད། ནང་མི་གཅིག་ཡིན་ན་འདྲ། གྲོགས་པོ་གཅིག་གི་གུ་རུབ་གཅིག་ཡིན་ན་འདྲ། རེད་ཡ། སོ་སོ་བློ་མཐུན་པ་གྲོགས་པོ་ཁ་ཤས་ཅིག་ཡིན་ན་འདྲ། ནང་མི་གཅིག་གིས་ཟིན་གྱི་ཡོད་ན་འདྲ། ཚོགས་པ་གཅིག་དེ་འདྲས་ཀྱི་ནང་ལོགས་ལ་སྐོར་ར་བརྒྱབ་ནས་བསྡད་བསྡད་པ་ར་ཅིག་ཡིན་ན། འདི་ང་ཚོ་སྤྱི་པ་ལ་ཡར་རྒྱས་འགྲོ་ཡ་ལ་གནོད་སྐྱོན་ཆེན་པོ་ཆགས་ཀྱི་རེད། རེད་བ། དེ་འདྲས་ཀྱི་ཡིད་ཆེས་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན། ང་རང་། རེད་བ། ད་དེ་འདྲས་ཅིག་གི་སྐད་ཆ་ཅིག་བཤད་ནས། རེད་བ། དེ་འདྲས་ཅིག་གི་སྐད་ཆ་ཅིག་བཤད་ནས། ཨ་ནི་བསོད་ནམས་ལང་ཀར་གྱིས་ང་ལ། ཁྱོད་རང་དཔེ་ཚབས་ཆེན་པོ་རེད། ཁྱོད་སྐད་ཆ་བཤད་ཉེན་ཆེ་ནས་ང་ལ་ཁ་ཐུག་ཊར་གེཊ་བྱེད་ཀྱི་འདུག་ལབ་ཡ་འདྲ་བོ་འདྲ། ངེད་ཀྱི་ངོ་ཕྱོགས་ནས་བསོད་ནམས་ལང་ཀར་མིང་བཏོན་མེད། ངའི་ངོ་ཕྱོགས་ནས་ཁོ་ཚོ་ནང་མི་སུ་གཅིག་མིང་བཏོན་མེད། ཁོ་རང་ཚོ་སུ་གཅིག་ཡིན་ནའི། རེད་བ། ཊོ་རོན་ཊོ་གི་གནད་དོན་འདི། ང་ད་ལྟ་ཊོ་རོན་ཊོ་ལ་ལོ་21ནས་སླེབས། ལོ་43ཆགས། ལོ་22ཀྱི་རིང་ག་ལ་ཊོ་རོན་ཊོ་གི་གནད་དོན་འདི་ངས་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད། བརྒྱ་ཆ་100ནས་80%དེ་ངེད་ཀྱི་འགྲོ་སྟངས་འདི། གནད་དོན་ག་འདྲས་ཡོད་མེད། གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་བྱེད་པ་ར་ཅིག་ཡིན་ན་རྒྱུན་ལས་དེ་ག་འདྲས་འགྲོ་གི་ཡོད་མེད། རེད་བ། ཨ་ནི་ཚོགས་གཙོ་བྱེད་པ་ར་ཅིག་ཡིན་ན་ཚོགས་གཙོ་དེ་ག་འདྲས་འགྲོ་གི་ཡོད་མེད། ཚོགས་གཙོ་དེ་གི་གྲོགས་པོ་སུ་སུ་ཡིན་མེད། རེད་བ། ཨ་ནི་ཚོགས་གཙོ་དེ་ལ་ཁ་གཏད་སུ་སུས་བྱེད་ཀྱི་ཡོད་མེད། ངེད་ཀྱི་གནད་དོན་ཞིབ་ཞིང་ཕྲ་བ་ངེད་ཀྱིས་ཧ་གོ་གི་ཡོད་ལབ་ན། ལབ་ཆོག་པ་ཅིག་ཡོད། ལོ་22ཀྱི་རིང་ག་ལ། རེད་བ། ལོ་22ཀྱི་རིང་ག་ལ་ང་ད་ལྟ་ཐོབ་རྒྱག་རྐུབ་རྒྱག་སྤྱི་ཚོགས་ནང་ལོགས་ལ་མཆོངས་ནས་ང་ཅིག་སེམས་ཤུགས་བྱེད་ཡ་ཞེ་པོ་ཅིག་བཤད་བསྡད་མཁན་གྱི་སྐད་ཆ་མེད། གང་ཟག་ཅིག་མིན། རེད་བ། ཊོ་རོན་ཊོ་ལ་གོམ་པ་བརྒྱབ་ནས་བྱས་ནས་རེད་བ། ད་ལྟ་བར་དུ། སྤྱི་པའི་གི་མི་མང་ཅིག་གི་ཆ་ནས་རེད་བ། སྤྱི་པ་ལ་ཞབས་ཕྱི་ག་ལ་གང་འཚམ་ཞུས་ཡོད་བསམ་གྱི་ཡོད། ང་མི་ཁོ་རང་རེད་བ། སློབ་སྦྱོང་མེད་སྐྱོ། གང་སྐུ་ཅིག་རྣམ་པ་མེད་སྐྱོ། སློབ་སྦྱོང་མེད་སྐྱོ། སྤྱོད་པ་མེད་སྐྱོ། གང་སྐུ་ཅིག་མེད་སྐྱོ་ཅིག་ཡིན་ནའི་རེད་བ། ངེད་ཀྱི་ང་རང་གི་འཇོན་ཐང་འདི་ག་བ་ལ་ཡོད་མེད་ངེད་ཀྱིས་ཧ་གོ་གི་ཡོད། སྒང་ནས་མར་ལྟ་ནས་སྐད་ཆ་བཤད་ནས་ངེད་ཀྱིས་འཇོན་གྱི་རེད་པས་ལབ་ན་ཕལ་ཆེར་འཇོན་གྱི་མ་རེད་ང་། ངས་འཇོན་གྱི་མ་རེད། ཡིན་ནའི་ངེད་ཀྱིས་མི་མང་དཀྱིལ་ལ་ཡར་བསྡད་ནས་སྤྱི་པ་ལ་ཞབས་ཕྱི་ཞུ་ཐུབ་ཀྱི་རེད་པས་ལབ་ན་བརྒྱ་ཆ་100ནས་100། སྒང་ནས་མར་བལྟ་ནས་ལས་ཀ་བྱེད་མཁན་དང་འོག་ནས་ཡར་བསྡད་ནས་མི་མང་དཀྱིལ་ལ་ཡར་བསྡད་ནས་རེད་བ། སྤྱི་པ་ལ་ངས་ཞབས་ཕྱི་དེ་འདི་མང་ང་ཞུ་ཐུབ་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད། རེད་བ། དེ་འདྲས་བྱེད་བསྡད་ནས་ད་ལྟ་བར་དུ་སྤྱི་པ་བློས་བཏང་མེད། ཊོ་རོན་ཊོ་ལ་སླེབས་ནས་བྱས་ནས་ད་ལྟ་བར་དུ་ལ་ཡིན་ད། རེད་བ། སྡིངས་ཆ་སྒང་ལ་མ་ཐོན་པ་ཙམ་གྱིས་ རེད་བ། སྡིངས་ཆ་སྒང་ལ་མ་ཐོན་པ་ཙམ་གྱིས་ཨ་ནི་ཅིག་ག་ལ་བར་ཁྱོད་སྤྱི་པ་ལ་ལས་ཀ་བྱེད་ཀྱི་མི་འདུག་ལབ་ཡ་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན། འདི་སྡིངས་ཆ་ལ་བསྡད་ནས་མར་ཁ་བཏང་མཁན་ཚོ་གིས་འདི་འདྲས་ལབ་ཀྱི་ཡོད་པ་ར་ཅིག་ཡིན་ན། ཁྱོད་ཚོ་ག་རེ་བྱེད་ཡོད། རྒྱུན་ལས་ཉི་མ་གཅིག་བྱེད་མ་མྱོང་བ་ལབ་ཡ་གི་ཚིག་དེ་འདྲས་ལབ་པ་ར་ཅིག་ཡིན་ན་འདི་ནོར་གོ་རེད་བསམ་གྱི་ཡོད། མི་མང་མེད་ན་ཁྱོད་ཚོ་མར་ཁ་གཏད་ས་ཡོད་མ་རེད། ཁྱོད་རང་ཚོ་ཡ་ཡར་ཁ་གཏད་ཡ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲས་ལབ་མཁན་གྱི་རྒྱུན་ལས་མང་པོ་འདུག་རེད་བ། དེ་འདྲས་ཡིན་དུས་ང་རང་ལ་ཡ་ཁ་ཐུག་ཁོ་རང་ཁ་སང་བསོད་ནམས་ལང་ཀ་དང་ང་གཉིས་སྐད་ཆ་བཤད་པའི་སྒང་ལ་སྤྱི་པའི་སྐད་ཆ་བཤད་བསྡད་ཡོད། ཁོ་རང་འདི་ག་ལ་ཁོང་ཁྲོ་ཞེ་པོ་ཟ་ཤག་ངེད་ཀྱི་ཝི་ཌིའོ་ཅིག་བཟོས་ནས་ཚོགས་པ་ཅིག་མི་གཅིག་གིས་རྒྱུན་རིང་པོ་ཟིན་པ་ར་ཅིག་ཡིན་ན་ཡག་པོ་ཡོད་མ་རེད་ལབ་ཡ་གི་ཝི་ཌིའོ་དེ། ངས་ཚོགས་པ་དེ་ཝི་ཌིའོ་དེ་ཉན་གྱི་མེད་པའི་རྟགས་མཚན་དེ་ག་རེ་མཐོང་གི་འདུག་ལབ་ན། སྤྱི་བཏང་གི་མི་མང་པོ་ཅིག་གིས་སོ་སོ་གི་བསམ་བློ་དེ་ག་བ་ལ་འཁྱེར་མ་འཁྱེར། སོ་སོ་དེ་འགྲོ་དེ་ག་བ་ལ་ལྟ་མ་ལྟ་དེ་སོ་སོ་ལས་ཀ་རེད་མ་གཏོགས་རོ། བསྟན་འཛིན་ཡེ་ཤེས་ཀྱི་ངོས་ནས་ག་རེ་བཤད་ཡིན་ལབ་ན། ང་རང་ཚོ་སུད་སི་ལ་དཀའ་ངལ་དེ་འདྲ་བྱུང་ཤག་ཀལ་ག་རི་ལ་དཀའ་ངལ་དེ་འདྲ་བྱུང་ཤག་ནིའུ་ཡོག་ལ་དཀའ་ངལ་དེ་འདྲ་བྱུང་ཤག་ཨ་ནི་ཅིག་ཀལ་མེན་ཊའུན་ལ་དཀའ་ངལ་དེ་འདྲ་བྱུང་ཤག་ཨ་ནི་དེ་ནང་བཞིན་གྱི་བེ་ལ་ཀུ་བི་ལ་དཀའ་ངལ་དེ་འདྲ་བྱུང་ཤག་དེ་ནང་བཞིན་གྱི་ང་རང་ཚོ་བོད་པ་མ་ཡིན་པའི་ཚོགས་པ་གཞན་པ་རྒྱལ་ཁབ་གཞན་པ་ལ་ཤྲི་ལང་ཀ་རྒྱལ་ཁབ་ལ་དཀའ་ངལ་དེ་འདྲ་བྱུང་ཤག་མཐའ་མའི་ཐག་གཅོད་དེ་ལ་ནང་མི་གཅིག་གིས་ཤྲི་ལང་ཀ་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་རེད་ཟེར་ན། ནང་མི་གཅིག་གིས་ལོ་མང་པོ་ཅིག་ལ་གཟིམས་ནས། ལུང་པ་ཚང་མ་ཀ་རབ་ཤན་ཆགས། ལུང་པ་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད། མཐའ་མའི་ཐག་གཅོད་དེ་ལ་ལུང་པ་གཟིམ་མཁན་གྱི་དུས་གཅིག་ལ་རྒྱལ་པོ་ཡིན་ལབ་དེ་ངས་སོ་སོ་བེད་ཁོ་རང་ང་ལས་ལྷག་ག་མེད་ལབ་ནས་ནང་མི་འདི་སོ་སོ་ལུང་པ་ནང་ལ་སོ་སོ་བསྡད་མ་ཐུབ་པའི་ཆ་ནས་བྲོས་དགོས་ཡ་གི་གནད་དོན་ཆགས་བཞག་མི་གཅིག་གིས་རྒྱུན་རིང་པོ་གཟིམ་ན་དཀའ་ངལ་དེ་འདྲ་ཡོད་རེད་ལབ་ནས་ངེད་ཀྱིས་གནད་དོན་འདི་ཤེས་ཀྱི་ཡོད། འདི་ཡིན་དུས་བོད་པའི་སྤྱི་ཚོགས་ཚང་མ་ལ། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། གཞོན་ནུ་བུད་མེད་ཚོགས་པ་ག་རེ་ཡིན་ན་འདྲ། མི་གཅིག་གིས་རྒྱུན་རིང་པོ་གཟིམ་དུས་ཙམ་པ་ལ་དཀའ་ངལ་ག་རེ་ཡོད་རེད། འདི་ནང་ལོགས་ལ་ལས་ཀ་འཐུས་ཤོར་མང་པོ་འགྲོ་གི་འདུག་རོ། མཐའ་མའི་ཐག་གཅོད་དེ་ལ་ལས་ཀ་བྱེད་ནས་ཐུགས་རྗེ་ཆེ་ལབ་ནས་ང་ཚོས་ཀྱི་བཀྲ་ཤིས་ལོ་ལེགས་བྱས་ནས་ཁ་བཏགས་བཏང་ཡ་ཚབ་ལ་མིང་ཅིག་ཁ་རྡུང་བཏང་ས་གི། འདི་ཡས་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཁ་རྡུང་བཏང་བསྡད་པ་ར་ཅིག་ཡིན་ན་འདི་ཡས་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ཅི་ལབ་ད་ལས་ཀ་ཧང་སང་ཡ་བྱེད་ཡོད་རོ། ཁོ་ད་ཕ་གི་ལ་ལས་བྱེད་ཅིག་ཡིན་དུས་ཙམ་པ་ལ་ལས་ཀ་བྱེད་ཡོད་རེད། ལས་ཀ་བྱེད་རྒྱུ་དེ་ལ་ད་ཐུགས་རྗེ་ཆེ་ལབ་པའི་ཚབ་ལ་ཁ་རྡུང་བཏང་ས་འདྲ་བོ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཚོགས་པ་འདྲ་བོ་ཅིག་ཡིན་ན་ཡང་དཔོན་པོ་ཅིག་ཡིན་ན་ཡང་རེད་བ། ང་ཚོ་འཛམ་བུ་གླིང་གི་ལ་དཔེ་ལྟ་ནས་མང་པོ་ལས་ཀ་མང་པོ་བྱས་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན་བོག་སར་འདྲ་བོ་ཅིག་ཡིན་ན་བོག་སིང་རྩེད་མཁན་དེ་རེད་བ། ཁོ་རང་རི་ཊ་ཡར་བྱེད་ཡས་ཀྱི་དུས་ཚོད་དེ་ཁོ་སྐད་གྲགས་ཡོད་པའི་སྐབས་ལ་ཕུཊ་བོལ་རྩེད་མཁན་ཡིན་ན་འདྲ། ཀིར་ཀེཊ་རྩེད་མཁན་ཡིན་ན་འདྲ། ཁོ་རང་སྐད་གྲགས་ཡོད་པའི་སྐབས་ལ་རི་ཊ་ཡར་བྱེད་ཀྱི་རེད། འདི་ག་རེ་བྱས་ནས་བྱེད་དགོས་རེད་ལབ་ན། མཚན་སྙན་གྲགས་དེ་ཡར་ག་ཚོད་འགྲོ་བ་ནང་བཞིན་མར་ཟག་ཡ་ཡོད་པ་རེད་བ། འདི་ཡིན་དུས་ཡར་འགྲོ་ནས་རྩེ་ག་ལ་སླེབས་དུས་ཙམ་པ་ལ་རི་ཊ་ཡར་བྱེད་པ་ར་ཅིག་ཡིན་ན་མི་ཚེ་གང་ཚ་མིང་འདི་འཁྱེར་ནས་འགྲོ་ཡ་ཡོད་རེད། སོ་སོ་གི་འཇོན་པོ་ཅིག་ཡིན་ན་རེད་བ། མིང་འདི་འཁྱེར་ནས་འགྲོ་ཡ་ཡོད་རེད། ད། མར་ཟག་དུས་ཙམ་པ་ལ་ཨ་ནི་བོག་སིང་རྩེད་མཁན་ཡིན་ན་རི་ཊ་ཡར་མ་བྱེད་འཛིང་འཛིང་འཛིང་བསྡད་ན་མཐའ་མའི་ཐག་གཅོད་དེ་ལ་མི་ཐེབས་ཆག་ཅིག་གིས་བརྡུངས་ནས། མིང་ཡང་མེད་པ། སྔོན་མ་མི་སྐད་གྲགས་ཆེན་པོ་དེ་ད་ཉལ་ཐ་ཟེར་གྱི་འདུག་ལབ་ནས་ཁ་སང་མའིག་ཊའི་སན་འདྲ་བོ་ཡིན་ན། ད་སྡེ་བ་ལ་ཅིག་རྩེད་དུས་ཙམ་པ་ལ་མི་ཆོ་མེད་སྐྱོ་ཡུ་ཊུབ་པར་ཙམ་ཉལ་ཐ་ཟེར་ནས་ཤོར་བསྡད་དེ། ད་དེ་འདྲས་ཀྱི་གནད་དོན་འདྲ་བོ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། རེད་བ། འདི་འདྲས་ཡིན་དུས་ཙམ་པ་ལ་དོན་འབྲས་མ་ཆགས་ཡ་ཆེད་དུ། སོ་སོ་སྒེར་ལ་ཡིན་ན་ཡང་དཀའ་ངལ་འདི་རེད། རེད་བ་ཡ། ཡིན་ནའི་སྤྱི་པ་ལ་ཡིན་ན་ཡང་སྤྱི་པའི་གི་མདུན་ལམ་འདི་ལ་ཡར་གོང་འཕེལ་བྱེད་ཡ་ལ་ནུས་པ་ཉུང་རུ་འགྲོ་ཡ། མི་གཅིག་གིས་རྒྱུན་རིང་པོ་ཟིན་པ་ར་ཅིག་ཡིན་ན་སྤྱི་པ་ལ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་རེད་ལབ་ནས་ངེད་ཀྱིས་དེ་འདྲས་ཀྱི་བི་ཌིའོ་ཅིག་བཟོས་ཡིན། འདི་ལ་ཁོ་རང་བེད་ཁོ་རང་ང་ལ་འདི་དགོང་དག་ངས་བི་ཌིའོ་དེ་བཟོས་ནས་ཞོགས་ཀས་བླུགས་པ་དང་དགོང་དག་ད་ག་རང་ལ་ང་ལ་ཨ་ནི་ཅིག་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ག་སླེབས་ཤག་རེད་བ་ཡ། ང་རང་ཚོ་ལྷོད་ལྷོད་བྱས་ནས་མིང་དང་པོ་མི་ལྔ་དྲུག་བདུན་ཙམ་ཡོད། མི་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ལམ་ཁ་ཟུར་གཅིག་ལ་ང་ཚོ་སྐད་ཆ་བཤད་ནས་བསྡད་དུས་ཙམ་པ་ལ། འདིའི་ནང་ལོགས་ལ་སྐད་ཆ་དེ་འདྲ་བཤད་པའི་སྐབས་ལ་ང་རང་གི་ཡིད་ཆེས་རེད་བ། ང་རང་ཡིན་ནས་ཁྱེད་རང་ཚོ་ག་རེ་མགོ་ཚོས་དགོས་རེད་ལབ་ན་རེད་བ། འདི་དུས་ཙམ་པ་ལ་བསོད་ནམས་ལང་ཀར་གྱིས་ག་རེ་ལབ་སོང་ལབ་ན། ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་ལ་སྐད་ཆ་བཤད་ནས་ཟེར། རེད་བ། འདི་སྐད་ཆ་འདི་ལབ་དུས་ཙམ་པ་ལ་ང་དཔེ་ཅིག་མ་བདེ་བ་ཞེ་པོ་བྱུང་སོང་། ཁྱོད་རང་སྤྱི་ཚོགས་དྲ་རྒྱ་ལ་སྐད་ཆ་བཤད་ནས་ཟེར་ར། སུ་གཅིག་ལ་ཕན་གྱི་མ་རེད་ཟེར། ཁྱོད་རང་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡས་དེ་གར་བེ་ཇི་རེད་ལབ། རེད་བ། ང་ལ་འདི་དཔང་པོ་ཡོད་ད་མི་ཡོད་ད། རེད་བ། ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་བཤད་ཡས་དེ་གར་བེ་ཇི་རེད་ལབ། འདི་ང་དང་མཉམ་དུ་ལ་མི་ཅིག་ཡང་མི་གཞན་པ་ཅིག་གི་མིང་བཏོན་སོང་། རེད་བ་ཡ། དེ་འདྲ་ཡིན་དུས་ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་ལ་བཤད་ཡས་དེ་གར་བེ་ཇི་རེད། ཁྱོད་རང་གལ་སྲིད་གར་བེ་ཇི་མེད་ན། གད་སྙིགས་མེད་ན། ཨ་ནི་ཁྱོད་རང་ང་ལ་ མི་གཅིག་ལ་ཕན་ཐོགས་ཡོད་ལབ་ནས་སྟོན་དང་ཟེར་བ། ཁྱོད་རང་ང་ལ་མི་གཅིག་ལ་ཕན་ཐོགས་ཡོད་ལབ་ནས་སྟོན་དང་ཟེར་བ། ཨ་ཙི། ད་དེ་འདྲས་ཀྱི་ང་མ་རྩ་ནས་ང་རང་གི་གཤིས་ཀ་དེ་ག་རེ་ཡིན་ལབ་ན། ལག་པ་འདི་གིས་ག་རེ་བྱེད་པ་དེ་ལག་པ་འདི་གིས་ཧ་མ་གོ་ཡ། རོ། མི་གཅིག་ལ་རོགས་པ་བྱེད་པ་ར་ཅིག་ཡིན་ན་ངས་རྒྱ་འདྲ་བོད་འདྲ་བྱེད་ནས་རོ་རོགས་པ་བྱེད་ཡིན་གཅིག་བྱེད་ཡིན་ལབ་ནས་དངོས་གནས་ཁོ་རང་དེ་འདྲས་ཀྱི་ང་རང་གི་མི་གཅིག་ལ་འགྲེལ་བཤད་རྒྱག་མ་དགོས་ན་རོ་ཡ། མི་གཅིག་གིས་ང་ལ་པེ་ཤ་སྤྲད་ནས་ང་གཉིས་གཉིས་ཀྱིས་རོགས་པ་བྱས་ཡོད་ན་ངས་ཁོ་ལ་ད་བི་ཌིའོ་ཅིག་མ་བཟོས་རང་བཟོས་རེད། ངས་ཁོ་ལ་དེ་འདྲས་ཅིག་བྱས་ཡོད་ད་ལབ་ནས་ཁོ་ལ་དཔང་པོ་ཅིག་སྟོན་དགོས་རེད་བ། ངས་ཀྱིས་ཁོ་ང་གཉིས་ཀྱི་པེ་ཤ་དེ་མི་གཅིག་ལ་རོགས་པ་བྱས་ཡོད་ན་ད་ང་གཉིས་གཉིས་ཀྱིས་རོགས་པ་བྱས་ཡོད་ད་ལབ་ནས་དེ་འདྲས་ཅིག་སྟོན་དགོས་རེད་བ། རོ་ཡ། མི་གཅིག་ལ་ཕན་ཐོགས་བྱས་ཡོད། རོ། འདི་མ་སྟོན་རང་སྟོན་མ། གཞན་པ་ང་རང་གི་བསྟན་འཛིན་ཡེ་ཤེས་ཀྱི་མི་ཚེ་ནང་ལོགས་ལ་ལས་ཀ་མང་པོ་ཅིག་རོ། ལག་པ་འདི་གིས་ག་རེ་བྱེད་པ་འདི་ལག་པ་འདི་གིས་ཐོ། སྤྱི་ཚོགས་ལ་ག་རེ་ཕན་ཡོད་ལབ་དུས་ཙམ་པ་ང་ཡུལ་ཤེས་མཁན་དེ་འདྲ་མེད། ངས་ད་ལྟ་བར་དུ་ཁྱོད་རང་ཚོ་མི་གཅིག་ལ་ངེད་ཀྱིས་རོགས་པ་བྱེད་རྒྱུ་འདི་ནང་ལོགས་ཡུལ་ཤེས་སོང་བས། མི་སྟོབས་ནག་ལ་ད་ང་ག་རེ་མོ་ག་རེ་བྱེད་ཡོད་ན་རོ། ངེད་ཀྱི་ནམ་རྒྱུན་ཡུལ་ཤེས་མཁན་དེ་མེད་རོ། སྤྱི་ཚོགས་ལ་ཕན་པ་ག་རེ་བསྒྲུབས་ཡོད། ཁྱོད་རང་གར་བེཇ་རེད། རོ། སྐད་ཆ་བཤད་སྟངས་དེ་འདི་ང་ཚོགས་གཙོ་བསོད་ནམས་ལང་ཀར་ཁོ་རང་གིས་ལབ་སོང་ད། ད་ངས་མི་མང་ལ་ག་རེ་ལབ་ཡ་ཡོད་ལབ་ན་རོ། བསོད་ནམས་ལང་ཀར་ཞུས་པའི་གང་ཟག་འདི་རོ། བསོད་ནམས་ལང་ཀར་ང་ལ་ཁྱོད་རང་སྤྱི་ཚོགས་ལ་ག་རེ་ཕན་ཡོད་ལབ་ནས་དྲི་བ་འདི་རོ། ད་ངས་ལན་རྒྱག་གིན་ད། བསོད་ནམས་ལང་ཀར་ཊོ་རོན་ཊོ་མ་གཏོགས་ལ། འཛམ་བུ་གླིང་ལ་བསོད་ནམས་ལང་ཀར་ཕལ་ཆེར་ངོ་ཤེས་ཀྱི་ཡོད་ཀྱི་མ་རེད། འཛམ་བུ་གླིང་ཕར་བཞག་བྱང་ཨ་མེ་རི་ཀ་ནང་ལོགས་ལ་ཡང་ཕལ་ཆེར་བསོད་ནམས་ལང་ཀར་མི་མང་པོ་ངོ་ཤེས་ཀྱི་ཡོད་མ་རེད། བོད་པ་མང་པོ་གིས། རོ། ད་རིང་བསོད་ནམས་ལང་ཀར་འཛམ་བུ་གླིང་འདིའི་སྡིངས་ཆ་སྒང་ལ་ངོ་ཤེས་ཡས་དེ། ངོ་སྤྲོད་བྱེད་མཁན་དེ་འཛམ་བུ་གླིང་ལ་བསོད་ནམས་ལང་ཀར་ངོ་སྤྲོད་བྱེད་མཁན་དེ་བསྟན་འཛིན་ཡེ་ཤེས་ཡིན་ད། གང་ཡིན་ཟེར་ན་ཡང་འདི་ཡི་དཔང་པོ་ཡོད་ད། ཁྱོད་རང་ཚོ་ལྟ་ཡ་ཡོད་རོ། གང་ཡིན་ཟེར་ཞུ་བ་ར་ཅིག་ཡིན་ན་ཀོ་བིད་དུས་ཚོད་ལ་བསོད་ནམས་ལང་ཀར་སྤྱི་འཐུས་འོས་མི་ལ་བཞེངས་རེད། བྱང་ཨ་མེ་རི་ཀའི་སྤྱི་འཐུས་འོས་མི་ལ། རོ། སྤྱི་འཐུས་འོས་མི་ལ་བཞེངས་རེད། སྤྱི་འཐུས་འོས་མི་ལ་བཞེངས་སའི་གི་སྡིངས་ཆ་དེ་བསྟན་འཛིན་ཡེ་ཤེས་ཀྱིས་བསྐྲུན་ཡིན། ངས་སྤྲད་ཡིན་ཁོ་ལ་སྡིངས་ཆ། རོ། མི་གཞན་པ་ལ་ཕན་ཡོད་ན་མེད་ན་རོ། ཁོ་ང་ལ་རེ་ནས་སྡིངས་ཆ་གཅིག་ག་ལ་སླེབས་དགོས་བྱེད་རོ། ཁོ་ལ་ཕན་ཡོད་རེད་ད། འཛམ་བུ་གླིང་ལ་ངས་ངོ་སྤྲོད་བྱིན། ད་ངས་ཀྱི་ང་དེ་འདྲའི་ལབ་ཡ་ངོ་ཚ་གི་འདུག་ཡ། མི་གཅིག་ལ་གཅིག་བྱིན་ཡིན་ལབ་ན་ངོ་ཚ་ཡ་དེ་འདྲ་ཡོད། ཁོས་ག་རེ་བྱས་ཡོད། མི་གཅིག་ལ་ཕན་པའི་གི་ཁྱོད་རང་སྡིངས་ཆ་འདི་ནས་མི་གཅིག་ལ་ཕན་པའི་གི་ཨ་ནི་གནད་དོན་ག་རེ་ཡོད། ཁྱོད་ང་ལ་བཤད་ད་ལབ་སོང་། ང་མི་མང་པོ་གིས་ལ་ཨེ་འདྲས་ལབ་དུས་ཙམ་པ་ལ་ཨ་ཙི། ད་དེ་འདྲས་ལབ་ག་བྱིན་ན་ཁོ་རང་ངོ་ཚ་བོ་ཆགས་ཀྱི་རེད་བསམ་ནས་ང་རང་ངོ་ཚ་གི་འདུག་ཡ། མི་ཁ་ཤས་ཡོད་བ། མི་གཅིག་ལ་པེ་ཤ་ཕར་གཡར། རོ། མི་དེ་གིས་པེ་ཤ་ཚུར་སྤྲད་རོགས་མ་བྱེད་དུས་ཙམ་པ་ལ་སོ་སོ་མི་དེ་མཐོང་བསྡད་དུས་ཙམ་པ་ལ་ཡང་ངོ་ཚ་གི་འདུག་བ། ང་འདི་ཊའིབ་དེ་ཡིན། ང་དེ་འདྲའི་གྲས་དེ་ཡིན་མི་དེ། རོ། ཁོ་རང་འདྲ་བོ་ཅིག་ཡིན་ན། ནོར་ཐ་མེ་རི་ཀ་སྤྱི་འཐུས་ལངས་དུས་ཙམ་པ་ལ་སྡིངས་ཆ་ངའི་སྒང་ལ་བེད་སྤྱོད་བྱེད། འཛམ་བུ་གླིང་ཚང་མ་ཀོ་བིད་འགྲོ་ནས་རོ། སྡིངས་ཆ་ཡོད་མ་རེད། རོ། ང་བསྟན་འཛིན་ཡེ་ཤེས་རོ། ག་རེ་ཡིན་ན་འདྲ་མེད་ན་འདྲ། Voice of America ཡིན་ན་འདྲ། རོ། ང་དེ་ཚོ་ནིའུ་སི་དེ་ཚོ་ལ་ཕྱག་ད་ཞེ་དྲག་བཞག་གི་མེད། ཡིན་ན་ཡང་། རོ། མི་མང་པོ་ཅིག་གིས་གདེང་འཇོག་ཡོད་པའི་ཐོག་སྡིངས་ཆ་ཅིག་ཆགས་ཀྱི་ཡོད་རེད། རོ། སྐབས་གཅིག་ལ། དེ་འདྲས་ཀྱི་སྡིངས་ཆ་གཅིག་སྒང་ལ་ཁ་བའི་མི་སྣ་ལབ་དུས་ཙམ་པ་ལ་རོ། བོད་ཕྱི་ནང་གཉིས་ལ་བསྡད་དེ་ངས། Weak of the person རོ། དེ་འདྲས་ཀྱི་ག་ལབ་དགོས་རེད། དེ་འདྲས་ཀྱི་མིང་གཅིག་ནང་ལོགས་ལ་བསྟན་འཛིན་ཡེ་ཤེས་སླེབས་ཡོད། རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་སྤྱི་པ་ལ་ག་ཚོད་ཕན་གྱི་ཡོད་དང་མ་ཡོད་དེ། རོ། ང་ལ་ག་རེ་ཚོར་བ་སླེབས་སོང་ལབ་ན། རོ། ང་ལ་ཧང་སང་ཡ་གཅིག་ལ་ཧོན་འཐོར་ཡ་གཅིག་ལ་ང་ལ་ཚོར་བ་ག་རེ་སླེབས་སོང་ལབ་ན། རེད། ང་ཚོ་མི་ཚང་མས་ལབ་ཀྱི་ཡོད་རེད། རོ། བསོད་ནམས་ལང་ཀར། ཁོ་རང་གི་ཁ་ནས། ང་སྤེན་པ་ཚེ་རིང་མཆོག་དེ་ཚོ་གི་བློ་བཟང་སེང་གེ་མཆོག་རེད་ལབ་ཀྱི་འདུག་བློ་བཟང་སེང་གེ་མཆོག་འདི། བློ་བཟང་སེང་གེ་མཆོག་གིས་ཁོ་སྤེན་པ་ཚེ་རིང་མཆོག་རེད་ལབ་ཀྱི་འདུག་ང་དཔེ་མྱང་གི་འདུག་ལབ་ནས་ཁོས་ཀྱི་སྡིངས་ཆ་སྒང་ནས་སྐད་ཆ་བཤད། གངས་ལྗོངས་ཆོས་ལྡན་གླིང་གི་སྡིངས་ཆ་སྒང་ནས། ང་ཚུར་ཕྱོགས་ཀྱི་ང་ཕར་ཕྱོགས་མཆོག་རེད་ལབ་ཀྱི་འདུག་ང་ཕར་ཕྱོགས་ཀྱི་ཚུར་ཕྱོགས་མཆོག་རེད་ལབ་ཀྱི་འདུག་རོ། ཡིན་ནས། ངེད་ཀྱི་ཁ་གསལ་པོ་ཅིག་སྒང་ལ་ག་རེ་ཞུ་ཐུབ་ཀྱི་ཡོད་ལབ་ན། ཁོ་100%ནས་སྲིད་ཟུར་གྱི་རྒྱབ་སྐྱོར་མ་རེད། རོ། ཁོ་དེ་འདྲའི་འཁྲབ་ནས་འགྲོ་ཐུབ་མཁན་ཅིག་ཡིན་དུས་ཙམ་པ་ལ་ཁོ་100%ནས་སྲིད་ཟུར་གྱི་འདི་མ་རེད། འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ངེད་ཀྱི་སྡིངས་ཆ་འདི་སྒང་ལ། མི་གཅིག་གི་མིང་ལེན་ནས་སྐད་ཆ་མང་ཤོས་བཤད་ཡོད་ལབ་ན་སྲིད་ཟུར་མཆོག་གིས་སྐད་ཆ་བཤད་ཡོད། རོ། སྲིད་ཟུར་བློ་བཟང་སེང་གེའི་སྐོར་ལ་མི་འདུག་བས། དངོས་གནས་ཁོ་རང་ང་རང་སེམས་པ་ལ་ཡིད་ཆེས་ཅིག་དང་། དངོས་གནས་ཁོ་རང་ང་ལ་དཔེ་ཅིག་སྤོབས་པ་ཡོད་རེད་བ་ཡ། སྲིད་ཟུར་བློ་བཟང་སེང་གེའི་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ལ་ང་སྤོབས་པ་ཡོད་རེད་བ། མི་འདི་གིས་བྱས་སོང་། མི་འདི་གིས་དངོས་གནས་ཁོ་རང་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དཔེ་ཁོ་རང་ཧང་སང་ཡས་ཀྱི་འགྱུར་བ་ཆེན་པོ་ཅིག་མཐོང་སོང་། བཟང་ཕྱོགས་ངོ་ཕྱོགས་ནས། རེད་བ་ཡ། ང་རང་ཚོ་ལ་དེ་འདྲས་ཡོད་ལབ་ནས་རེད་བ། ང་མི་དེ་ལ་སྤོབས་པ་ཡོད། ང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རེད་བ། ངེད་ཀྱི་མི་གཅིག་གི་རེད་བ། གང་ཟག་གཅིག་གི་མཚན་སྨོས་པ་ར་ཅིག་ཡིན་ན། སྲིད་ཟུར་བློ་བཟང་སེང་གེ་གི་མཚན་མང་ཤོས་སྨོས་ཡོད་ཀྱི་རེད། ངའི་སྡིངས་ཆ་འདི་ག་ལ། དེ་འདྲའི་གི་སྡིངས་ཆ་གཅིག་ག་ལ་རེད་བ། སྲིད་ཟུར་བློ་བཟང་སེང་གེ་ལ་དགའ་བསྡད་མཁན་ཅིག་དང་ང་ཚོ་ཚང་མ་དགའ་བསྡད་སའི་གི་རེད་བ། ངེད་ཀྱི་སྡིངས་ཆ་འདི་དྲང་པོ་ལབ་འོ། སྲིད་ཟུར་བློ་བཟང་སེང་གེ་ལ་དགའ་མཁན་མང་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ང་དང་ང་འདྲ་བོ་མི་མང་པོ་ཅིག་གི་བསམ་བློ་དང་ཁྱོད་སྡིངས་ཆ་འདི་ག་ལ་ང་ཚོ་ཚང་མས་ཀྱི་སྡིངས་ཆ་འདི་ག་ལ་ཅིག་སོ་སོ་གི་སེམས་པ་ནང་གི་ན་ཚ། དཀའ་ངལ། རེད་བ། བོད་སྤྱི་པ་ལ་ཕན་ཐོགས་ཡས་ཀྱི་སྐད་ཆ་རྐྱང་རྐྱང་བཤད་བསྡད་སའི་གི་སྡིངས་ཆ་འདི་གར་བེཇ་རེད་ལབ་དུས་ཙམ་པ་ལ་མི་འདི་གི་ལངས་ཕྱོགས་དེ་ག་བ་ལ་ཡོད་ས་རེད། མི་འདི་གི་རྒྱབ་སྐྱོར་དེ་སུ་ངོ་ཕྱོགས་ལ་ཡོད་ས་རེད། ང་ཚོ་འདི་འདྲའི་ཕྱིན་ནས་ཧ་གོ་དགོས་རེད་བ། འདི་ཕྱིན་ནས་ངས་ལབ་ཡོད་ད། རེད་བ། སྲིད་ཟུར་བློ་བཟང་སེང་གེ་ལ་བརྒྱ་ཆ་100་ནས་100་རྒྱབ་སྐྱོར་བྱེད་མཁན་ཅིག་མ་རེད། ག་རེན་ཊི་རེད། འདི་ང་ཚོ་མི་མང་ཧ་གོ་དགོས་རེད་ད། ད་རིང་ཁ་སང་ཡང་སྡེ་བ་ལ་ཅིག་འཁྲུངས་སྐར་སྐབས་དང་སྡེ་བ་ལ་མཚམས་མཚམས་སྤེན་པ་ཚེ་རིང་གདན་འདྲེན་ཞུས། མཚམས་མཚམས་བློ་བཟང་སེང་གེ་གདན་འདྲེན་ཞུས་བྱེད་དུས་ཙམ་པ་ལ་མི་མང་མགོ་བོ་འཁོར་གི་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཡོད་ཀྱི་རེད་ཁོ་རང་ཚོ་ལ། ངས་བརྒྱ་ཆ་100་ནས་100་ལངས་ཕྱོགས་འདི་ག་ལ་ང་རང་རྩིས་གཞི་འདི་ལ་ང་ལ་པད་ཁོ་རང་ཁ་སང་ཉེ་ཆར་སྤེན་པ་ཚེ་རིང་ཕེབས་པའི་སྐབས་ལ་ང་ཚོ་ཚང་མས་མཐོང་ཡོད་རེད། རེད་བ། ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ཡོད་རེད། རེད་བ། ཨ་ཅག་སྐལ་བཟང་ལ་ལན་རྒྱབ་དུས་ཙམ་པ་ལ་མི་འདུག་བས། ལན་རྒྱག་སྟངས་ལ་ལྟ་ནས་ང་ཚོ་ག་ལ་གང་འཚམ་ཅིག་གདེང་ཚོད་རྒྱབ་ཐུབ་ཀྱི་རེད། འདི་དང་ནང་བཞིན། རེད་བ། ད་ད་ལྟ་འཁྲུངས་སྐར་ལ་སྲིད་ཟུར་གདན་འདྲེན་ཞུ་དགོས་རེད། རེད་བ། འདི་ཚང་མ་ཅིག་ངེད་ཀྱི་མི་མང་ལ་ཕེ་བྷི་རི་ཀེ་ཤན་བྱས་ནས་ཅིག་མིག་ལ་རས་དཀར་པོ་དེ་གཡོག་ཡ་གི་ཆེད་དུ་དང་འོས་བསྡུ་དང་འབྲེལ་བའི་ཐོག་ནས་ཁེ་ཕན་གྱི་ཆེད་དུ་རེད་བསམ་གྱི་ཡོད། རེད་བ་ཡ། ཡིན་ནའི་ཁོ་རང་ཚོ་གི་གྲ་སྒྲིག་འདི་ད་སྔས་མ་ནས་བྱས་ཡོད་རེད་ད། རེད་བ། ཡིན་ནའི་ད་ད་རིང་འདི་ལ་སྐབས་དང་དུས་དེ་འདྲ་འདྲ་བོ་ཅིག་ག་ལ་སླེབས་ཡོང་དུས་ཙམ་པ་ལ་གོ་སྐབས་ལེན་དགོས་རེད་བསམ་གྱི་ཡོད། རེད་བ་ཡ། འདི་ཡིན་དུས་ང་རང་གི་སྡིངས་ཆ་འདི་ལ་མཐོང་ཆུང་ཞེ་པོ་ཅིག་བྱེད་དུས་ཙམ་པ་ལ་ངེད་ཀྱི་མི་རྒྱབ་སྐྱོར་བྱེད་བསྡད་སའི་གི་མི་འདི་ལ་ད་ཁོ་ཆུ་ནས་གཏིང་ནས་དགའ་གི་ཡོད་ས་མ་རེད་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས། རེད་བ། འདི་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་རེད་བ། འོ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་མཐོང་སོང་། རེད་བ་ཡ། ང་རང་གི་ཡིད་ཆེས་ཅིག་དང་ཨ་ནི། དངོས་གནས་ཁོ་རང་མི་གིས་ག་རེ་ལབ་མེད་ལ་མ་ལྟོས་པ་བྱས་ང་ཁ་བཙུམ་བསྡད་བསྡད་པ་ར་བྱས་ན་ང་མི་ཚེ་ལ་སྐྱིད་ཐག་ཆོད་རེད། ཇོ་བོ་རིན་པོ་ཆེ་ཚོ་ང་ལ་སྐྱེ་དམན་ཡག་པོ་ཅིག་ཡོད། སྤུ་གུ་ཅིག་ཡོད། ནང་མི་ཡོད། རེད་བ་ཡ། སྤུན་ཀྱག་གྲོགས་པོ་དཔེ་ཧང་སང་ཡ་བློ་ཁེལ་ཡིད་ཆེས་བྱེད་ཆོག་ཡ་གི་མང་པོ་ཡོད། ང་རང་གི་འཚོ་བ་གི་ཆ་ལ་ཡིན་ན་ཡང་ང་ག་ལ་གང་འཚམ་ཅིག་འགྲིག་ཡོད་བསམ་གྱི་ཡོད། རེད་བ། དེ་འདྲའི་གི་གནད་དོན་དེ་འདྲའི་གི་ང་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ང་རང་གི་ཨ་ནི་ཅིག་བསམ་ཚུལ་དེ་མ་བཤད་པ་ར་ཅིག་ཡིན་ན་ང་ལ་དཔེ་སྡུག་བདེ་བོ་ཡོད། ཡིན་ནའི་ངས་བཤད་དེ་དེ་འདྲ་འགྲིག་གི་མ་རེད་བ། སོ་སོ་སྐྱིད་པོ་ཅིག་ཡོད་ནས་གོང་ས་མཆོག་གི་ད་ང་ནམ་རྒྱུན་གོང་ས་མཆོག་གི་མཚན་སྨོས་ནས་ང་འདི་ལ་ལུང་འདྲེན་བྱེད་ཀྱི་མེད་རེད་བ། གོང་ས་མཆོག་དེ་ལ་ཕེབས་དུས་ཙམ་པ་ཊོ་རོན་ཊོ་ས་ཆ་ལ་ཕེབས། དེ་དུས་ཙམ་པ་ལ་ང་ཚོ་ཡོད་རེད་ད། རེད་བ། ཁྱོད་རང་ཚོ་ཊོ་རོན་ཊོ་ལ་སླེབས་ནས། དེ་ལ་ཤོག་གུ་ཚང་མ་འགྲིག་པ་བྱས། ཁང་པ་གཅིག་དང་། ཨ་ནི་མོ་ཊ་གཅིག་བྱས། ཨ་ནི་ལས་ཀ་ཡག་པོ་བྱས། གླ་ཕོགས་ཡག་པོ་ཅིག་ཡོད་པ་ར་ཅིག་ཡིན་ན་བོད་ལབ་ཡ་དེ་གཏིང་བརྗེད་བྱེད་པ་ར་ཅིག་གཏིང་ནས་དྲན་པ་གཏིང་ནས་བརྗེད་པ་ར་ཅིག་ཡིན་ན། འདི་མ་རབས་རེད་ད། མི་འདུག་བས། ལག་ད་གི་མ་རེད་ད། ལབ་ནི་གོང་ས་མཆོག་གིས་དཔེ་ཞེ་དྲོ་མོའི་ངང་ནས་དེ་ལ་གསུངས་སོང་། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ཨ་ཙི་ང་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟ་དུས་ཚོད་འདི་ལ་ངེད་ཀྱིས་བྱེད་ཐུབ་ཀྱི་འདུག་ང་དཀོན་མཆོག་གསུམ་ཚེ་ཚོ་དེ་འདྲའི་མི་གཅིག་ལ་ཅིག་ཞེ་པོ་ཞེ་པོ་བསྟུན་དགོས་ཡ་གི་གནད་དོན་ཆགས་ཀྱི་མི་འདུག་བོད་སྤྱི་པ་དེ་ང་ཚོ་ཚང་མའི་ཡིན་དུས་ཙམ་པ་ལ་ཚང་མས་ཀྱི་མོས་མཐུན་བྱེད་ཀྱི་རེད་བསམ་ནས་བཟང་ཕྱོགས་ཅིག་གི་རྣམ་པ་སྒང་ནས་ང་སྤྱི་ཚོགས་དྲ་རྒྱ་སྒང་ལ་མར་ཕབ་སླེབས་རྒྱུ་ཡིན། རེད་བ་ཡ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཨ་ནི་དེ་འདྲས་ཀྱི་མ་ཉེས་ཁ་གཡོག་བྱེད་མཁན་མི་མང་པོ་ཞེ་པོ་འདུག་མི་དེ་ཚོ་མགོ་སྐོར་གཡོག་གི་འདུག་མི་མང་མང་པོ་མགོ་སྐོར་གཡོག་གི་འདུག་བསམ་ནས་སེམས་པ་མ་བཟོད་ནས་མི་འཇོན་ཐང་མེད་སྐྱོ་སློབ་སྦྱོང་མེད་སྐྱོ་གང་སྐུ་ཅིག་མེད་སྐྱོ་ཅིག་རེད་བ། སྡིངས་ཆ་སྒང་ལ་མར་བབས་ནས་ག་ལ་གང་འཚམ་ཅིག་ད་ད་ལྟ། དངོས་གནས་ཁོ་རང་ལམ་སྟོན་ཡིན་ན་འདྲ། མི་མཁས་པ་མཉམ་དུ་ཐུག་གི་འདུག་མི་གླེན་པ་མཉམ་དུ་ཐུག་གི་འདུག་ག་རེ་ད་ལྟ་སྦྱངས་དང་སྦྱང་བཞིན་པ་རེད་བ། ད་ལྟ་ག་ལ་གང་འཚམ་ཅིག་མགོ་ཚོས་མཁན་ཅིག་ཆགས་ཡོད་ད། རེད་བ་ཡ། དེ་འདྲ་ཡིན་དུས་ངེད་ཀྱིས་དེ་འདྲའི་སེམས་ཤུགས་བྱས་ནས་བཤད་ཡོང་དུས་ཙམ་པ་ལ་ཁྱོད་སྤྱི་ཚོགས་དྲ་རྒྱ་དེ་གར་བེཇ་རེད། ཕན་ཐོགས་ཡ་ཅི་ཡང་ཡོད་མ་རེད་ལབ་དུས་ཙམ་པ་འདི་ལབ་མཁན་དེ་ཚོགས་གཙོ་བསོད་ནམས་ལང་དཀར་གྱིས། རེད་བ་ཡ། ཨེ་འདྲས་ལབ་དུས་ཙམ་པ་ལ་ངེད་ཀྱི་སེམས་པ་ནང་ལ་ག་རེ་ཚོར་སོང་ལབ་ན་མི་འདི་གིས་མི་ལབ་ཡ་དེ་ཡ་རབས་མ་རབས་སྤྱོད་པས་ཤེས་ལབ་ཡོད། མི་ཡ་རབས་རེད་འདུག་དང་མ་རབས་རེད་འདུག་ལབ་ཡ་དེ་སྤྱོད་པ་གིས་ལབ་ཀྱི་རེད་རོ། དེ་ཡིན་དུས་ཙམ་པ་ལ་ཡ་རབས་མ་རབས་སྤྱོད་པས་ཤེས་ལབ་ནས་ང་ཚོས་ཀྱི་ནམ་རྒྱུན་བཤད་སྲོལ་ཡོད་རོ། དེ་ཡིན་དུས་ཁོ་རང་ལ་ད་ལྟ་བར་དུ་ང་ལ་དཀའ་ངལ་ཡོད་མ་རེད། བསྟན་འཛིན་ཡེ་ཤེས་ལ། གང་ཡིན་ཟེར་ན། ཚང་མ་ང་རང་ཚོ་ལྟ་བ་འདྲ་བོ་ཅིག་མཐུན་ནས་འགྲོ་བསྡད་ཀྱི་ཡོད་རེད་ད། ད་ལྟ་བར་དུ་རོ་ང་ཚོ་ལ་དཀའ་ངལ་གང་ཡོད་མ་རེད། ག་ཅི་ལ་ད། ཁོ་རང་གི་གནད་དོན་འདི་ཚོ་ཚང་མ་མི་འདོད་ཡ་ངེད་ཀྱིས་ཁ་རི་ཁ་ཐུག་བཤད། ཁོ་རང་ལ་ག་རེ་འགྲིག་གི་མི་འདུག་ན་ཚང་མ་ངས་ཁ་རི་ཁ་ཐུག་བཤད་ནས་མི་འདོད་ཡ། གནད་དོན་མང་པོ་ཅིག་ད་ང་གནད་དོན་འདི་རྒྱུ་ཅིག་འཇིགས་བྱེད་རིགས་འདྲ་བོ་ཐེངས་ངེར་ཐེངས་ངེར་ཡིན་ནས་ད་ལྟ་བར་དུ་ཁོ་རང་ལ་ཅིག་ཕན་ཐོགས་ཡ་འདྲ་བོ་དང་རོ། ཁོ་ང་ལ་ཕན་ཐོགས་ལབ་ན་ཞེ་པོ་ཞིག་ཕན་ཐོགས་ཡ་མེད། ཡིན་ནས་ངས་ངོར་ཁོ་ལ་ཕན་ཐོགས་ཡོད་ལབ་ན་100%ཕན་ཐོགས་ཡ་བའི་ལས་ཀ་མང་པོ་བྱས་ཡོད་ཀྱི་རེད་རོ་ཡ། ཡིན་ནས་ཡང་ད་ལྟ་བར་དུ་འགྲིག་གོ་རེད། ད་རིང་ཁོ་རང་གི་མིང་མེད་པ་རོ། སྤྱི་བཏང་གི་ངེད་ཀྱི་ཚོགས་གཙོ་ཡིན་ན་འདྲ། སྡིངས་ཆ་འདི་ལངས་ཕྱོགས་རོ། ཚོགས་གཙོ་གི་བཞེངས་སའི་གི་སྡིངས་ཆ་འདི། འོ་འདི་གི་འགྲོ་སྟངས་འགྲོ་ལུགས་འདི་འགྲིག་གི་མི་འདུག་སི་ཊྲག་ཅར་ལ་ངེད་ཀྱི་ཀི་རི་ཊི་སའི་ཛི་བྱེད་དགོས་རོ་ཡ། ཚོགས་གཙོ་ང་ཚོ་གི་ད་ལྟ་བདམས་སྟངས་ཀྱི་བརྒྱུད་ལམ་ཅིག་ཡོད་རོ། བརྒྱུད་ལམ་འདི་ལ། ཚོགས་གཙོ་སུ་སླེབས་ན་ད་རིང་འགྲོ་ངེས་རེད། སང་ཉིན་འགྲོ་ཤག་གི་རེད། ལོ་2་རྗེས་ལ་འགྲོ་ཤག་གི་རེད། ཁྱད་པར་ཡོད་མ་རེད། ཡིན་ནའི་ང་ཚོ་ཚོགས་གཙོ་གི་བརྒྱུད་ལམ་ཅིག་ཡོད་རོ། བརྒྱུད་ལམ་འདི་ཏག་ཏག་བསྡད་ཀྱི་མི་འདུག་བརྒྱུད་ལམ་འདི་ཏག་ཏག་འགྲོ་གི་མི་འདུག་ལབ་ནས་རོ། སྐད་བཤད། ད་དེ་འདྲས་ཅིག་སྐད་ཆ་བཤད་པ་ལ་བརྟེན་ནས་ད་རིང་ང་མི་མ་བིན་ཅིག་དང་། ཁོ་ལ་ཡིད་ཆེས་བྱེད་ཡ་མེད་སྐྱོ་ཅིག་དང་། དེ་འདྲ་ཁོ་རང་སྐྱེ་དམན་གྱིས་ལབ་ཡོད་དོ། དེ་མི་མང་པོ་ཅིག་ལ་ང་ལ་པད་ཁོ་རང་ཨིན་སལ་འདྲ་བོ་ཞིག་ཡིན་ས་རེད། ཡིན་ནའི་ང་སྙིང་རྗེ་ད་དཀོན་མཆོག་གསུམ་ཚེ་ཚོ་ཨ་ཙི་འུ་ཐུག་གྱེན་མཆོང་། མི་འུ་ཐུག་དུས་ཙམ་པ་ལ་གྱེན་ལ་མཆོང་དགོས་ལབ་ཡོད་དོ། འོ་འདི་འདྲ་བོ་བྱས་ནས་མི་མང་དཀྱིལ་ལ་དེ་འདྲས་ཀྱི་ང་ཚོ་ཟུར་ལ་སྐད་ཆ་བཤད་ཡ་ཡོད་རེད། ངའི་ཁ་པར་ནམ་བར་ཚང་མ་ལ་ཡོད་རེད། ང་ཚོ་ཕར་ཚུར་སྐད་བཤད་ཡོད་རེད། ཡིན་ནའི་ངའི་གི་ངོ་ཕྱོགས་ནས་ང་རང་ཉི་མ་2་སྒུག་ཡིན། ཁ་སང་། ད་རིང་། སྙིང་རྗེ་སྒུག་ཡིན། རོ་ཡ། གཟའ་ཟླ་བ་ད་རིང་མིག་དམར་རེད། ང་ལ། ད་ཁ་སང་ང་ཚོ་ཡར་མར་ཅིག་མི་ཊིང་ཡིན་དུས་ཙམ་པ་ལ་ཚ་བོ་ཆགས་བསྡད་དུས་ཙམ་པ་ལ་གང་བྱུང་མང་བྱུང་ཤོར་སྲིད་ཀྱི་རེད། བསྟན་འཛིན་ཡེ་ཤེས། དགོངས་དག་ཁྱོད་རང་ལ་དེ་འདྲ་ལབ་ཡ་དེ་དགོངས་དག་ལབ་ནས། ཁ་པར་འདྲ་བོ་ཅིག་སླེབས་ཀྱི་རེད་བསམས། ཁ་ཅིག་ལ་ད་ངའི་ནོར་འཁྲུལ་གང་དགོས་ཅིག་བྱེད་མེད། ང་ཡི་ཡིད་ཆེས་བྱེད་མ་ཆོག་ཡ་ཅིག་དང་ང་ལ་ཡིད་ཆེས་བྱེད་ཡ་མེད་སྐྱོ་ཅིག་དང་ངེད་ཀྱི་དེ་འདྲའི་ལས་ཀ་གང་དགོས་ཅིག་བྱེད་མེད། རོ། ཡིན་ནས། ངས་དེ་འདྲ་སླེབས་ཀྱི་རེད་བསམ་ཉི་མ་2་དུས་ཚོད་སྤྲད་ཡིན། གང་དགོས་ཅིག་གོ་ཡ་མི་འདུག་མི་འདི་ལ་འགྱོད་པ་མེད་ད་རོ། རོ་ཡ། ང་གལ་ཆེན་པོ་གང་ཡིན་ལབ་ཀྱི་མེད་ད། ཡིན་ནས་ང་། མི་གཅིག་དང་མི་གཅིག་གི་དོན་དག་ཅི་ཡང་མེད་པ་ཅིག་ལ། རོ། ཁོ་ལ་ཡིད་ཆེས་བྱེད་ཆོག་མ་རེད། སྐད་ཆ་མ་བཤད་ལ་སྐད་ཆ་མ་བཤད་ན་མ་བཤད། ཡིད་ཆེས་མ་བྱེད་ན་མ་བྱེད། ང་ཁྱད་པར་ཅི་ཡང་མི་འདུག་ཡིན་ནས། ད་ངས་ག་རེ་གསལ་བོ་ཅིག་ལབ་དགོས་བསམ་གི་འདུག་ལབ་ན་རོ། དོན་དག་རྡོག་རྡོག་ད་རིང་དེ་ངས་བསོད་ནམས་ལང་ཀ་ལ་མང་པོ་ཅིག་བཤད་ཡོད་དུས་ཙམ་པ་ལ་ཡང་ཁྱོད་ཚོ་ཚང་མ་ཡི་གེ་དགོངས་སྲིད་ཀྱི་རེད་ད། ཁོ་བདེ་སྐྱིད་ཤུགས་ལ་གི་བྱས་ནས་ཨ་ནི་བསོད་ནམས་ལང་ཀ་ལ་ཞེ་པོ་ཅིག་བདེ་སྐྱིད་ཤུགས་ལ་ལ་རྒྱབ་སྐྱོར་རེད། རོ། ད་ལྟ་བསོད་ནམས་ལང་ཀ་དང་བདེ་སྐྱིད་ཤུགས་ལ་གཉིས་ལངས་བསྡད་ཡོད་རོ། བདེ་སྐྱིད་ཤུགས་ལ་རྩིས་ཞིབ་བྱེད་པ་ར་ཅིག་ཡིན་ན་ཉི་མ་གཅིག་ཁ་ལག་ཟ་ནས་བསྡད་མྱོང་མེད། རོ། ཉི་མ་གཅིག་ང་བདེ་སྐྱིད་ཤུགས་ལ་མཉམ་དུ་སྐད་ཆ་བཤད་ནས་ཨེ་འདྲ་བྱས་ནས་ཁ་པར་ཐོག་ལ་སྐད་ཆ་བཤད་ནས་ང་འབྲེལ་བ་མེད། སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ནས་ང་སྐད་ཆ་བཤད་ནས་འབྲེལ་བ་མེད། བདེ་སྐྱིད་ཤུགས་ལ་ལ་ང་འབྲེལ་བ་ཁོ་རང་མེད་ད། རོ། ངས་བདེ་སྐྱིད་ཤུགས་ལ་གིས་ག་འདྲ་བྱེད་ཀྱི་ཡོད་ད་ག་རེ་བྱེད་ཀྱི་ཡོད་དེ་ཚོ་ཚང་མ་ངས་ག་རེ་སྐུ་ཅིག་ཧ་གོ་གི་མེད། རོ། ང་བདེ་སྐྱིད་ཤུགས་ལ་ལ་རྒྱབ་སྐྱོར་ཡང་མེད། རོ། ཡིན་ནས། བསོད་ནམས་ལང་ཀར་དང་བདེ་སྐྱིད་ཤུགས་ལ། རོ། ཁོ་གཉིས་ཕར་ཨེ་འདྲ་བཞག་བཞག་དུས་ཙམ་པ་ལ་ངས་བདེ་སྐྱིད་ཤུགས་ལ་དྲག་ག་མཐོང་གོ་ད། དྲག་ག་མཐོང་ཡས་ཀྱི་བརྒྱུད་ལམ་དེ་ག་རེ་ལབ་ན་བདེ་སྐྱིད་ཤུགས་ལ་གི། སྤྱི་བཏང་གི། སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་སྟངས་ཡིན་ན་འདྲ། ང་ཚོ་དེ་ལ་ཚོགས་ཆེན་ཚོགས་པའི་སྐབས་ལ། བོད་པ་སུ་གཅིག་གི་དྲི་བ་སེམས་པ་ལ་མ་ལ་ཡ་དེ་འདྲ། རོ། བོད་པ་སུ་གཅིག་གི་དྲི་བ་སེམས་པ་ལ་མ་ལ་ཡ་དང་། བོད་པ་སུ་གཅིག་གི་ཁྲིམས་ག་རེ་སྐུ་གཅིག་ལ་ཤོག་གུ་གཅིག་ལ་མ་ལྟ་ཡ་དེ་འདྲ་རོ། བདེ་སྐྱིད་ཤུགས་ལ་གི་ཁྱེར་ནས་ཡོང་གི་འདུག་རོ། ཨ་ནི་དེ་འདྲ་ཅིག་ལ་དཀའ་ངལ་འཕྲད་ཀྱི་རེད་ད། ཁྲིམས་ཐོག་ནས་དེ་འདྲ་རེད་ད། དེ་འདྲ་རེད་ད་ལབ་ནས་རོ། མོ་རང་གིས་ད་ལྟ་བར་དུ་ལོ་གཅིག་གཉིས་ཀྱི་ནང་ལོགས་ལ་རོ། སྤྱི་ཚོགས་ནང་ལ་སྡིངས་ཆ་སྒང་ལ་ཡར་ལངས་ཡ་འགོ་བཙུགས་ནས་བྱས་ནས་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་མར་ཅིག་བཤད་ཡོང་དུས་ཙམ་པ་ལ། ཨ་ཙི། དངོས་གནས་ཁོ་རང་གོ་སྐབས་ཅིག་སྤྲད་དགོས་ཡ་གི་བུ་མོ་ཅིག་རེད་ཤག་བསམ་ཡ་འདྲ་བོ་ཅིག་བསོད་ནམས་ལང་ཀར་དང་ཁོ་གཉིས་བསྡུར་བ་ར་བྱས་ན་ངས་བདེ་སྐྱིད་ཤུགས་ལ་དྲག་ག་མཐོང་གོ་རོ། འདི་ང་མཐོང་ཆོག་རོ། འདི་ང་ཐོབ་ཐང་རོ། ང་དམངས་གཙོ་གི་ཆ་ནས་ང་རང་གི་ང་སུ་ལ་རྒྱབ་སྐྱོར་བྱེད་མ་བྱེད་དེ་ཁྱོད་རང་ཚོ་ཚང་མ་སུ་ལ་རྒྱབ་སྐྱོར་བྱེད་མ་ཆོག་ཐོབ་ཐང་འདུག་ང་བསྟན་འཛིན་ཡེ་ཤེས་རྒྱབ་སྐྱོར་བྱེད་མ་ཆོག་ཡ་ཐོབ་ཐང་འདི་ག་བ་ནས་བརླག་རེད། རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་མཐོང་སྟངས་ལ་ང་བདེ་སྐྱིད་ཤུགས་ལ་ལ་དཀོན་མཆོག་ལ་ཡིན་ད། རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་གང་དགོས་ཀྱི་མེད་ད། ང་རང་སྤྱི་པ་འདི་དང་། འདི་ལ་འདི་ཕན་ས་རེད། མོ་ཡག་ག་འདུག་ད་རིང་གི་རྩིས་གཞི་འདི་ལ་མོ་སྤྱི་པ་ལ་ཕན་ས་རེད་བསམ་ནས་རོ། ངེད་ཀྱི་བདེ་སྐྱིད་ཤུགས་ལ་ལ་རྒྱབ་སྐྱོར་བྱས། བདེ་སྐྱིད་ཤུགས་ལ་ལ་རྒྱབ་སྐྱོར་བྱེད་ཡ་གི་འཆར་གཞི་ཡོད། བྱེད་ཀྱི་ཡིན་ལབ་ནས་བྱེད་དགོས་པ་ཅིག་དང་། ངས་དེ་འདྲའི་ཁས་ལེན་བཞག་པ་སུ་གཅིག་ལ་ཁས་ལེན་མེད། ད་བདེ་སྐྱིད་ཤུགས་ལ་ལ་འོས་ཤོག་བླུག་གི་ཡིན་ལབ་ནས་མི་འདོད། ཡིན་ནས་ང་རང་རྩིས་གཞི་དེ་བདེ་སྐྱིད་ཤུགས་ལ་ལ་རྒྱབ་སྐྱོར་བྱེད་ཡས་ཀྱི་འཆར་གཞི་བྱེད་བསྡད་རེད་བ། འོ་དེ་འདྲ་རེད། ཨ་ནི་ད་མཐའ་མ་དེ་ལ་རེད་བ། ང་ཚོ་གིས་ད་ག་རེ་བྱེད་དགོས་རེད་བསམ་གྱི་འདུག་ལབ་ན་རེད་བ། ང་ཚོའི་གི་སོ་སོ་གི་འདོད་པ་ཡོད་ན་འདྲ། ཕར་ཕྱོགས་ཀྱི་བཤད་རྒྱུ་དེ་ཚོ་ཚང་མ་སོ་སོ་གི་ཁས་ལེན་ཐུབ་ན་འདྲ། མ་ཐུབ་ན་འདྲ་རེད་བ་ཡ། གལ་སྲིད་སྤྱི་ཚོགས་ཅིག་ཧྲ་ཏག་ཏག་ཅིག་དང་སྤྱི་ཚོགས་ཅིག་མཁྲེགས་པོ་ཅིག་བཟོ་ཡས་ཀྱི་རེད་བ། སྤྱི་པ་དེ་མཁྲེགས་པོ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་པ་ར་ཅིག་ཡིན་ན་རེད་བ། ང་ཚོ་ཚང་མ་བབས་ས་གཅིག་ལ་བབས་དགོས་རེད་བསམ་གྱི་འདུག་ཕར་ཕྱོགས་ཀྱི་སྒུག་ཚུར་ཕྱོགས་ཀྱི་སྒུག་རེད་བ། སྐད་ཆ་བཤད། གྲོས་བསྡུར་བྱེད་རེད་བ། བབས་ས་གཅིག་ལ་བབས་དགོས་རེད་བསམ་གྱི་འདུག་རེད་བ། མ་གཏོགས་མི་གཅིག་གིས་ཨ་ནི་ཁོའི་གི་བྱེད་སྟངས་སྤྱོད་པ་ཀེ་རེག་ཊར་ལ་ཡོད་རེད་བ། ཀེ་རེག་ཊར་ལ་ཨ་ནི་ཨེ་ཊེག་བྱེད་པ་ར་ཅིག་ཡིན་ན་འདི་འགྲིག་གོ་མ་རེད། དཔེར་ན་ང་ལ་ཀེ་རེག་ཊར་ལ་ཨེ་ཊེག་བྱས་ནས་ང་ལ་ཡིད་ཆེས་ཆོག་ཡ་གི་མི་མ་རེད་ལབ་རེད་བ། ད་དོན་དག་རྡོག་རྡོག་ཡིད་ཆེས་བྱེད་ཆོག་ཡ་མི་མ་རེད། རེད་བ། དེ་འདྲས་ལབ་དུས་ཙམ་པ་ཀེ་རེག་ཊར་གྱི་ཨེ་ཊེག་བྱེད་ཡ་འདི་ཏག་ཏག་བསྡད་གོ་མ་རེད། ཡིན་ནས་ང་ག་བ་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན། སྐད་ཆ་བཤད་ག་ཤོག་ལབ་ན་ང་ཚོ་སྐད་ཆ་བཤད་ཀྱི་ཡོད། རེད་བ་ཡ། མི་སུ་འདྲ་ཅིག་ཡིན་ན་ང་རང་གི་རྒྱབ་སྐྱོར་བྱེད་ས་ཡིན་ན་འདྲ། ཆབ་སྲིད་ཀྱི་ངོས་ནས་ང་རྒྱབ་སྐྱོར་བྱེད་ས་ཡིན་ན་འདྲ། མ་བྱེད་ས་ཡིན་ན་འདྲ། ཚང་མ་མཉམ་དུ་བསྡད་ནས་ཇ་བཏུང་ནས་རེད་བ། ང་ཚོ་དེ་ཨོ་ཁེ། ཁྱོད་རང་འགྲིག་པ་དེ་ངེད་ཀྱི་འདོད་པ་ཁེངས་གོ་མ་རེད། ཁྱོད་རང་འགྲིག་པ་དེ་ལ་ངེད་ཀྱི་ཁ་གཏད་བྱེད་ནས་མི་འདོད། ལན་རྒྱག་གོ་རེད། ང་ཚོ་སྐད་ཆ་བཤད་ཡས་ཀྱི་སྡིངས་ཆ་ཅིག་ངས་དུས་ག་དུས་ཡིན་ན་མི་འདོད། ང་རི་སི་པེག་བྱེད་ཀྱི་ཡོད་འདི་ལ་རེད་བ། I stand with the respectful dialogue. མི་འདོད། ཨ་ནི་དེ་འདྲའི་འདྲ་བོ་ཅིག་མ་འོངས་པ་ལ་ང་ཚོ་སྐད་ཆ་སྤྱི་ཚོགས་ནང་ལོགས་ལ་སུས་བཤད་ཀྱི་ཡོད་པ་ར་ཅིག་ཡིན་ན་ང་ཚོ་དེ་འདྲའི་འདྲ་བོ་ཅིག་རི་སི་པེག་བྱེད་དགོས་རེད་བསམ་གྱི་འདུག་མི་ཕར་ཕྱོགས་ལ་ཡིན་ན་རེད་བ། ད་ཁྱེད་རང་ཚོ་ཚང་མ་ད་རིང་གི་ཕྱོགས་ལ་ལྷུང་རྒྱུ། དཔེར་ན་འདྲ་བོ་ཅིག་ཡིན་ན་བསོད་ནམས་གླང་དཀར་ཕྱོགས་ལ་ལྷུང་རྒྱུ་ཡིན་ན་འདྲ། བདེ་སྐྱིད་ཤུགས་ལ་ཕྱོགས་ལ་ལྷུང་རྒྱུ་ཡིན་ན་འདྲ་རེད་བ། ཕྱོགས་ལ་ལྷུང་རྒྱུ་སོ་སོ་གི་ཐག་གཅོད་བྱེད་ཚར་བའི་ཕྱོགས་ལ་ལྷུང་ལབ་དུས་ཙམ་པ་ལ་ཐག་གཅོད་བྱེད་ཚར་རྒྱུ་ལབ་ཀྱི་ཡོད་ད། ཐག་གཅོད་བྱེད་ཚར་རྒྱུ་དེ་ཚོ་ལ་ང་ཞེ་པོ་ཞེ་པོ་གང་ད་ཁོ་རང་ཚོ་ཐག་གཅོད་བྱེད་ཚར་རེད་རོ། ཡིན་ནའི་ཐག་གཅོད་མ་བྱེད་རྒྱུ་ཚོ་ལ་ད་རིང་ངའི་སྐད་ཆ་དེ་སྙིང་དང་མ་སོ་ན་ཁ་ཕྱེ་ནས་རོ། ཨོ་པན་རོ། ངའི་སྐད་ཆ་དེ་ལ་རྒྱུ་མཚན་འདུག་པས་མི་འདུག་པས། ཡིན་ནའི་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དེ་དུས་ནམ་ཡང་མཚམས་བཞག་གི་མེད་རོ་ཡ། ཡིན་ནའི་འདི་མི་གཅིག་ལ་མ་དགའ་ཡ་བྱེད་ཡ་ཅིག་དང་། མི་གཅིག་ལ་མཐོང་ཆུང་བྱེད་ཡ་ཅིག་དང་། མི་གཅིག་ལ་དངོས་གནས་ཁོ་རང་གཅིག་ནག་པོ་དང་གནག་སེམས་གནོད་སེམས་གང་ནས་དེ་རྩ་བ་ཉིད་ནས་མེད་ད། རོ། འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལ་སྐད་ཆ་བཤད་ཀྱི་ཡིན། རོ་ཡ། ད། འདི་འདོད་པ་ཁེངས་ན་འདྲ་མ་ཁེངས་ན་འདྲ་བྱེད་ཡ་ཡོད་མ་རེད་རོ། ཡིན་ནའི་ད་རིང་གི་སྐད་ཆ་འདི་མ་བཤད་རང་བཤད་འདྲ་བོ་ཅིག་ཐུག་སོང་། གང་ཡིན་ཟེར་ན། མཐོང་ཆུང་གཅིག་མ་རེད་གཉིས་མ་རེད། ད་དེ་འདི་ད་ལྟ་སྐད་ཆ་ཁ་སང་ང་ཚོ་ཕྱི་ལོགས་ལ་བསྡད་ནས་སྐད་ཆ་བཤད་སྐྱོ་ནང་ལ་ཨ་ནི་སྐད་ཆ་ད་འདི་ལས་ཐབས་སྐྱོ་བ་དེ་འདྲ་མང་པོ་བཤད་ཡོད་རེད། ང་ལ་དཔང་པོ་ཡོད་རོ་ཡ། མི་དེ་ཚོ་ཚང་མ་སུ་ངེད་ཀྱིས་ཡང་རྫུན་མ་བཤད་ཀྱི་ཡོད་ན་ནི་དཔེ་སྡུག་ཅག་རོ། ང་རོ་སྤྱི་ཚོགས་དཀྲུག་ཡ་སྐད་ཆ་རེད། ད་རིང་འདི་སྤྱི་ཚོགས་ནང་ལོགས་ལ་ཌྲ་མ་ཡོང་ཡ་ད་དེ་འདྲ་མེད་ད། ཡིན་ནའི་མི་གཅིག་གི་མདུན་ལ་ཁ་ཐུག་ལབ་དུས་ཙམ་པ་ལ་ཨ་ནི་སོ་སོ་ཡིན་ནའི་ད་ལྟ་བར་དུ་སུ་གཅིག་ལ་མགོ་སྒུར་མ་མྱོང་རོ། མ་འོངས་པ་ལ་ཡང་སོ་སོ་ལ་དྲང་བདེན་ཡོད་པ་ལ་དུས་ནམ་ཡང་རོ། ང་རང་གཅིག་པོ་ཅིག་མི་བརྒྱ་ཚུར་ཁ་ལོག་ནས་ང་རང་གཅིག་པོ་ཅིག་ཕར་ཁ་ལོག་དགོས་བྱུང་ན་དེ་འདྲའི་ལོག་ཐུབ་ཡས་ཀྱི་གདེང་ཚོད་ཅིག་དང་རོ། ཨ་ནི་སྤོབས་པ་ཡོད་རོ། དེ་འདྲ་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་སའི་ལེན་སི་བྱེད་ཡས་ལ་ཐབས་ཤེས་མ་བྱེད་རོགས་གྱིས། འདི་ངེད་ཀྱི་སྙིང་ཐག་པ་ནས་ད་སྙིང་གཏིང་ནས་ཁྱོད་རང་ཚོ་ལ་འབོད་སྐུལ་ཡིན། རེ་བ་ཡིན། ཨ་ནི་ཁྱོད་རང་ཚོ་འདི་བི་ཌིའོ་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་མང་པོ་ཅིག་བྱེད་རོགས་གྱིས། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་འདྲས་ཅིག་སོ་སོ་ཞེ་པོ་ཡིན་བསམ་བསྡད་མཁན་གྱི་གང་ཟག་མང་པོ་ཅིག་ཌི་ལུ་ཤན་ནས་མར་ཐོན་གྱི་རེད་བསམ་གྱི་འདུག་རོ། དེ་འདྲས་ཡིན་དུས་ཙམ་པ་ལ་ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།